ཨོ་ལགས་སོ། ད་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་རྒྱ་ཆེ་བའི་གཟིགས་མོ་པ་རྣམ་པ་ལ་ཐོག་མར་ནས་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ད་དེ་རིང་གི་ང་ཚོ་གི་གླེང་མོལ་འདི་བརྗོད་གཞི་ཡིན་ན། དེ་ནས་བོད་ཀྱི་སྐད་ཡིག་དང་སྐད་བརྡ་རིག་པ་སྐོར་ཡིན། མ་ཟད་དེ་གི་དེ་རིང་གི་གླེང་མོལ་ཞུ་ཡུལ་ཡིན་ན། ད་ཅིག་དམིགས་བསལ་གྱི་སྐད་བརྡ་རིག་པའི་ཆེད་མཁས་པ། སྐད་ཡིག་ཧ་ཅང་མང་པོ་ལ་བྱང་ཆུབ་པ། དེ་འདྲའི་གི་ད་གནས་སྐོར་ལ་ཐོན་ན་འདྲིའམ། ད་བོན་གྱི་མཚན་ལ་དེ་གི་བདེ་ཆེན་རབ་བརྟན། ཁོང་དང་མཉམ་དུ་གླེང་མོལ་ཞུ་གི་ཡིན། ཐོག་མར་བདེ་ཆེན་རབ་བརྟན་ལགས་ལ་བཀྲ་ཤིས་བདེ་ལེགས། གླེང་སྟེགས་འདིར་ཕེབས་པར་ཐུགས་རྗེ་ཆེ་ལགས། ད་བཀྲ་ཤིས་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་དེ་རིང་གི་བརྗོད་གཞི་དེ་ཧ་ཅང་གི་དམིགས་བསལ་ཞིག་ཆགས་ཀྱི་འདུག་ང་རང་གི་ངོས་ནས་ཡིན་ན་བརྗོད་གཞི་འདི་དམིགས་བསལ་གྱི་རྩ་ཆེན་པོ་ཞིག་བརྩི་གི་ཡོད། དེ་རྩ་ཆེན་པོ་བརྩི་དགོས་ཡ་གི་རྒྱུ་མཚན་གཉིས་ཡོད། གཅིག་དེ་སྤྱིར་བཏང་གི་བོད་ཀྱི་སྐད་ཡིག་ཟེར་བ་དེ་བོད་ཀྱི་ཆོས་དང་རིག་གཞུང་ཚང་མ་གི་སྲོག་རྩ་དང་ནི། མདོར་ན་མི་རིགས་འདིའང་དེང་སང་གི་མི་རིགས་ཟེར་བ་དེ་གནའ་སྔ་མོ་ཡིན་ན་ཅིག་ས་ཁོངས་དང་གོམས་གཤིས་དང་མང་པོ་ཞིག་གི་མི་རིགས་ལབ་གི་ཡོད་རེད། དེང་སང་ད་དེ་ཚོ་ཕར་ཚུར་མང་པོ་ཅིག་འདྲེས་ནས། དཔེར་ན་ནུབ་ཕྱོགས་ཀྱི་ལུང་པ་ས་ཆ་མ་འདྲ་བ་40 50 60 རྒྱལ་ཁབ་མ་འདྲ་བ་དེ་འདྲའི་ནང་ན་གྲམ་ཡོད་པའི་བོད་པ་ཅིག་ཡོད་ན། བོད་རིགས་ཡིན་པའི་རྒྱུ་མཚན་གྱིས་སོ་སོ་གི་ས་ཁོངས་ཟེར་བ་ཅིག་ཡོད་མ་རེད། ད་ག་རེ་ལ་བརྟེན་དགོས་ཀྱི་ཡོད་རེད་ཟེར་ན། སྐད་དང་ཡི་གེ་དང་ཨ་ནི་རིག་གཞུང་དང་དེ་གི་མི་རིགས་ཀྱི་བསམ་བློ་གི་ནང་བསམ་བློ་གི་འདུ་ཤེས་དེ་ཧ་ཅང་གི་དེ་གི་གལ་འགངས་ཆེན་པོ་ཡིན་གྱི་ཡོད་ས་རེད། དེའི་ཆ་ནས་དེ་རིང་གི་བརྗོད་གཞི་འདི་གལ་ཆེན་པོ་ཡིན་ལ། གཉིས་དེ་རང་ནམ་རྒྱུན་ང་ཚོ་གི་ཅིག་སོ་སོ་གི་ཨ་ཕའི་ཁ་ཕོར་གཙང་བཞིན་ཟེར་བ་ནང་བཞིན་བྱས་ནས། ང་ཚོ་བོད་པ་གི་སྐད་ཡིག་དེ་ཡག་པོ་ཞིག་ཡིན། ཨོ་འདི་གལ་ཆེན་པོ་རེད་ཟེར་ལབ་བསྡད་ན་ཡང་། དེ་ཙམ་གྱིས་ཡང་མཐའ་གཅིག་ཏུ་འགྲིག་འགྲོ་བ་ཞིག་མ་རེད། འོ་ན་ག་འདྲ་རེད་ཟེར་ན། དངོས་གནས་ཀྱི་ཁོ་རྒྱལ་སྤྱི་གི་ཐོག་ནས་འཛམ་བུ་གླིང་གི་སྐད་རིགས་ཧ་ཅང་མང་པོ་ལ་མཁྱེན་རྟོགས་ཡོང་མཁན་གྱི་མཁས་དབང་དང་དེ་ལྟ་བུའི་དེ་གི་ཞིབ་འཇུག་པ་དེ་ཚོ་དང་མཉམ་དུ་བཀའ་མོལ་ཞུས་ནས། ཨ་ནི་ང་ཚོ་གི་ད་ཅིག་དངོས་གནས་ཀྱི་བོད་ཀྱི་སྐད་ཡིག་ཟེར་བ་དེ་གི་ངོ་བོ་ག་རེ་ཡིན་པ། དེའི་གལ་འགངས་ཆེ་ལོས་ག་རེ་ཡིན་པ། ཁྱད་ཆོས་ག་འདྲ་ཡོད་པ། དེའི་ཕྱོགས་ལ་ང་ཚོ་གི་གཟབ་གཟབ་དགོས་ཡ་གི་གནས་སྟངས་ག་རེ་ཡོད་པ། དེ་ཚོ་གི་ཕྱོགས་ལ་ཁ་བརྡ་བཀའ་མོལ་ཞུ་ཡ་གི་གོ་སྐབས་བྱུང་བ་དང་། དམིགས་བསལ་གྱི་ཁྱད་མཁས་པ་ཁོང་ལྟ་བུ་གདན་འདྲེན་ཞུ་ཐུབ་པ་དེ་ང་ཚོ་གི་གླེང་སྟེགས་འདི་གི་ཐོག་ལ། དེ་གི་དེ་རིང་གི་བརྗོད་གཞི་འདིའི་ཐོག་ལ་ཧ་ཅང་སྐལ་བ་བཟང་པོ་ཡིན། ད་དེ་ཁ་ཙམ་མ་ཡིན་པར་སེམས་ཀྱི་གཏིང་ནས་ཞུ་གི་ཡོད། དེ་འདྲ་ཡིན་དུས་ད་ཐོག་མར་ངས་དེ་གི་ད་ཡང་ང་ཚོ་གི་ཅིག་བོད་པ་གི་ལུགས་སྲོལ་ལ་རྩིས་འགོ་ཡན་ལག་ལྔ་ཟེར་བ་ནང་བཞིན་ཅིག་དེ་རིང་གི་བཀའ་མོལ་འདིའི་ཐོག་ལ། བརྗོད་གཞི་འདིའི་ཐོག་ལ་བཀའ་མོལ་གནང་མཁན་ཁོང་ཡིན་ན་ཡང་མང་པོ་ཞིག་གིས་ཅིག་བྱས་ན་མཁྱེན་གི་མ་རེད། མ་མཁྱེན་པ་ཡིན་ན་ཡང་དེ་དག་གི་ཅིག་ཆེད་དུ་ང་ཚོ་གི་ནང་དོན་ལ་འཇུག་པའི་སྔོན་དུ་ནི་ད་ང་ཚོ་གི་དེ་གི་རྒན་དེ་གི་བདེ་ཆེན་རབ་བརྟན་གི་རྒྱབ་ལྗོངས་དང་འབྲེལ་བའི་གནས་སྟངས་རགས་རིམ་ཅིག་དེ་མཁྱེན་དགོས་ཀྱི་ཡོད་པ་དེ་ཡང་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ཐོག་མར་ད་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ཁྱེད་རང་དེ་གི་རང་ཉིད་ཀྱི་རྒྱབ་ལྗོངས་དང་། དེ་ནས་ཁྱེད་རང་རང་ཉིད་དེ་གི་སྐད་བརྡ་རིག་པ་པ་ཞིག་ཏུ་གྱུར་བའི་བརྒྱུད་རིམ། ད་དེའི་སྐོར་དེ་ཉུང་བསྡུས་ཅིག་གསུང་རོགས་ལགས། ལགས་སོ། རྫ་ཚེ་རིང་བཀྲ་ཤིས་ལགས་ལ་དང་པོ་ཨ་ནི་ཐུགས་རྗེ་ཆེ། ཁྱེད་རང་གིས་བཅར་འདྲི་གནང་ཡ་དེ་ཐུགས་རྗེ་ཆེ་ཞུ་གི་ཡོད། ད་དང་པོ་འགོ་མ་ཚུགས་གོང་ལ་ཨ་ནི་ང་དེ་གཅིག་ཞུ་གི་ཡིན་ད། དེ། ལགས་སོ། ད་ལྟ་འཛམ་བུ་གླིང་ལ་དཔེ་དེ་སྨྱོན་པ་འདྲ་པོ་ཅིག་ཆགས་འདུག་ཨ། ལགས་སོ། དེ་རྩོད་ལྡན་གྱི་སྙིགས་མའི་དུས་སྐབས་འདི་ལ་ཡ་དེ་ངན་པའི་གནས་ཚུལ་མང་པོ་ཡོད་རེད་བ། ད་རྟག་པར་བཞིན་དེ་དམག་རྒྱག་ཡ་དང་འཁྲུག་པ་ལངས་ཡ་དང་། ཨ་ནི་ད་ག་ནང་བཞིན་ནད་རིམས་དེ་ནས་ཏོག་དབྱིབས་ལ་སོགས་པ་དེ་འདྲ་ཅིག་སྡུག་ཅག་ཞེ་པོ་ཅིག་ཡོད་རེད་བ། ཡིན་ན་ཡང་ཕྱོགས་གཞན་དག་ནས་བཟང་པོ་མང་པོ་ཡོད་རེད། དེ་ལབ་དགོས་ཀྱི་འདུག་དཔེ་ཆ་བཞག་ན་ང་ནི་ད་ལྟ་དེ་ཧ་ཅང་ཐག་རིང་པོ་ཡོད་རེད་བ། ལགས་དེ་སོ། ཡོད་ན་ཡང་ཨ་ནི་སྲུང་སྐར་བརྒྱུད་ནས་ཨ་ནི་འབྲེལ་བ་བྱེད་ཐུབ་ཀྱི་འདུག་ལགས་སོ། ཁྱེད་རང་ད་ལྟ་དེ་ཨོ་སི་ཀྲ་ལི་ཡ་བཞུགས་པའི་དེ་བོད་པ་ཅིག་རེད། ང་ད་ལྟ་ཕེ་རུ་ཟེར་མཁན་གྱི་ལྷོ་ཨ་མེ་རི་ཀ་དེ་རྒྱལ་ཁབ་ཅིག་དེ་ཨན་ཌི་ཟེར་མཁན་གྱི་རི་མཐོན་པོ་བསྡད་པའི་ཧྥ་རན་སི་མི་ཡིན། འདི་ལ་ཨ་ནི་བོད་སྐད་དང་ལྷོ་ཨ་མེ་རི་ཀ་གི་ཀེ་ཆུ་བ་སྐད་དེ་འདྲ་ཅིག་བརྡ་སྤྲོད་འདི་འདོར་གྱི་ཡོད། ད་ང་གཉིས་ཀྱིས་བོད་ཀྱི་ཕྱི་སྐད་ཐོག་ནས་དེ་བཀའ་མོལ་ཞུ་གི་ཡོད། བྱས་ཙང་དེ་ད་ལྟ་ང་གཉིས་ཀྱིས་འབྲེལ་བ་བྱེད་ཐུབ་པ་ཙམ་གྱིས་དངོས་གནས་དྲང་གནས་བསམ་ཡུལ་ལས་འདས་པ་དེ་མ་རེད་པས། དེ་དངོས་གནས་དྲང་གནས་ད་ག་རང་ཡ་རེད་བ། དེ་དངོས་གནས་དྲང་གནས་ད་དེ་ལོ་ཆུང་ཆུང་ང་20་གོང་ལ་དེ་འདྲའི་བསམ་ཡུལ་ལས་འདས་པ་རེད་བ། ད་ལྟ་ཡོང་སྲིད་པ་རེད། ད་ལྟ་ང་ཚོ་བྱེད་ཀྱི་ཡོད་རེད་བ། འདི་བྱས་ད་ ང་རང་གི་སྐྱབས་ལྗོངས་སྐོར་ལ་དེ་ཨ་ནི་སྐད་བརྡ་རིག་པ་ག་འདྲས་ཁྱབ་རེད་ཟེར་ན། ཨ་ནི་སྤྱིར་བཏང་དེ་ཁྱེད་རང་གིས་བཀའ་འདྲི་གནང་བ་དེ་ལས་མདོར་བསྡུས་ལན་བརྒྱབ་ན། ཨ་ནི་ང་སྤྱིར་བཏང་དེ་1959ལོ་ལ་ཨ་ནི་ཧྥ་རན་སི་ལ་སྐྱེས་པ་རེད། ལགས་སོ། ད་ལོ་15ནས་བཟུང་ང་དེ་བོད་ཀྱི་རིག་གཞུང་གི་ལ་དོ་སྣང་བྱེད་རྒྱུ་དེ་འགོ་ཚུགས་པ་ཡིན། ལོ་15འི་སྐབས་ལ་ཡིན། ཨ་ནི་གཙོ་བོ་ཟེར་ན་ནང་པའི་ཆོས་ལ་ནི་ལྷག་པར་དུ་ལྟ་བའི་གི་ཐོག་ནས་ཨ་ནི་མི་རྟག་པ་དང་ཨ་ནི་ག་རེ་ཟེར་དགོས་རེད། འཆི་བའི་སྐོར་ལ་དེ་ནང་པའི་ཆོས་ལ་ནང་ལ་འགྲེལ་བཤད་མང་པོ་ཡོད་ཙང་། ཨ་ནི་དེ་འདི་མང་པོ་དོ་སྣང་བྱས་པའི་ནང་ནས་བར་དོ་ཐོས་གྲོལ་ལ་སོགས་པ་དེ་འདྲ་ཅིག་བལྟས་པ་ཡིན། ད་ལོ་ཆུང་ཆུང་སྐབས་ལ། ཨ་ནི་ཆོས་གཞན་དག་ནང་ལ་ཡང་དཔེར་ན་ཇུ་ཡི་ཆོས་ལུགས། ཡེ་ཤུ་ཆོས་ལུགས་ནང་ལ་དེ་སྐོར་ལ་དེ་འགྲེལ་བཤད་མང་པོ་ད་ག་ཟེ་ཡོད་མ་རེད། ལགས་སོ། ཨ་ནི་ད་དུང་དེ་སྒོམ་རྒྱབ་སྟངས་དང་ལྟ་བ་རྟེན་འབྱུང་དེ་དཔེ་དགའ་པོ་བྱུང་། ལྟ་བ་རྟེན་འབྱུང་གི་ད་ལྟ་ངས་དེ་དཔེ་རྩ་བ་འདྲ་བོ་ཅིག་དེ་བརྩི་གི་ཡོད། ལགས་སོ། ཨ་ནི་ད་རིམ་པ་བཞིན་དུ་དེ་བོད་སྐད་དང་སྙན་ངག་གསོ་བ་རིག་པ་ལ་སོགས་པ་དེ་དེབ་ལྟ་རྒྱུ་དེ་འགོ་ཚུགས་ཡིན། ལགས་སོ། ཨ་ནི་ལོ་ཆུང་ཆུང་སྐབས་ལ་དེ་ངའི་ཕ་སྐད་ཧྥ་རན་སི་སྐད་མ་ཟད་ཨ་ནི་ཨུ་རུ་སུ་སྐད་དང་ཨིན་ཇི་སྐད་ཤེས་ཀྱི་ཡོད། ལོ་17སྐབས་ལ་ངས་བོད་སྐད་སྦྱང་ཡ་དེ་འགོ་ཚུགས་ཡིན། བོད་སྐད་ལ་དབྱིངས་ཞེ་པོ་ཞིག་ཞུགས་ཤག་ལམ་སང་དེ། ལགས་སོ། དེ་ཧང་སང་ཡ། དེ་ནས་ངས་སྐད་བརྡ་རིག་པ་ལ་སློབ་སྦྱོང་བྱས་པ་ཡིན། དང་པོ་ཧྥ་རན་སི་ལ། དེ་ནས་ཁ་ན་ཌ། དེ་ནས་སུ་ལེན་སློབ་སྦྱོང་བྱས་པ་ཡིན། སུ་ལེན་ལ་སློབ་སྦྱོང་བྱེད་ས་དེ་དེང་སང་གི་ཨུ་ཀེ་རན་གྱི་རྒྱལ་ས་ཀི་ཡེབ་ལ་སློབ་སྦྱོང་བྱས་པ་ཡིན། བྱས་ཙང་དེ་ཨུ་རུ་སུ་སྐད་དང་ཨུ་ཀེ་རན་སྐད་གཉིས་ཀ་དེ་ཤེས་ཀྱི་ཡོད། ལགས་སོ། དེ་ནས་ཧྥ་རན་སི་ལ་ལོག་ཡོང་ནས་ཨ་ནི་རབ་འབྱམས་པའི་གི་ལག་ཁྱེར་དེ་ཐོབ། དེ་ནས་མུ་མཐུད་ནས་དེ་ཨ་ནི་ག་ལེ་ག་ལེ་དེ་ཨ་ནི་དེ་རེད། འབུམ་རམས་པའི་ལག་ཁྱེར་དེ་1992ལ་ཐོབ། དེ་ནས་སྐད་བརྡ་རིག་པའི་དགེ་རྒན་ཆེན་མོ་གཞོན་པ་གོ་ས་དེ་ལམ་སང་ཐོབ་རེད། ཨ་ནི་པེ་རིས་ཀྱི་སློབ་གྲྭ་ཆེན་མོ་དང་ཤར་ཕྱོགས་སྐད་ཡིག་གི་སློབ་གྲྭ་ཆེན་མོ། ཤར་ཕྱོགས་སྐད་ཡིག་དང་རིག་གཞུང་གི་སློབ་གྲྭ་ཆེན་མོ་ལ་ལས་ཀ་བྱས་པ་རེད། ཨ་ནི་2007ལོ་ལ་ཨ་ནི་དགེ་རྒན་ཆེན་མོ་ཞིག་གོ་ས་ཐོབ་རེད། ད་ལྟ་དེ་ཨེ་མེ་རི་ཊས་དགེ་རྒན་ཆེན་མོ་དེ་ཡིན། ད་བོད་སྐད་ཐོག་ནས་ཨེ་མེ་རི་ཊས་ག་འདྲ་ལབ་དགོས་རེད་ཟེར་ཤེས་མེད། ལགས་སོ། དེ་ཨ་ནི་ལོ་40རིང་ག་དེ་ངའི་བོད་སྐད་དང་བྷོ་ཊི་སྐད་རིགས་རིགས་སྐོར་ལ་དེ་བོད་རང་སྐྱོང་ལྗོངས། ད་ག་ནང་བོད་རང་སྐྱོང་ཁུལ། ད་དུང་དེ་འབྲུག་ཡུལ་དང་འབྲས་ལྗོངས། བལ་ཡུལ་ཤར་ཁུམ་བུ། པ་ཀི་སི་ཐན་དེ་འདྲ་ཞིབ་འཇུག་བྱས་པ་ཡིན། ད་བོད་ཀྱི་སྐད་རིགས་སྐོར་ལ་དེབ་ཁ་ཤས་ཤིག་དང་ཆེད་རྩོམ་མང་པོ་དཔེ་སྐྲུན་བྱས་པ་ཡིན། ཨ་ནི་ད་མདོར་བསྡུས་ཅིག་བྱས་ན་འདི་འདྲའི་འདྲ་པོ་རེད། དེ་རྒྱབ་ལྗོངས། ལགས་སོ། དེ་ནས་ད་ཁྱེད་ཀྱི་སྤྱིར་བཏང་གི་རྒྱབ་ལྗོངས་དང་ནི་དེ་ནས་ཁྱད་པར་དུ་བོད་ཀྱི་སྐད་ཡིག་སྦྱང་བའི་བརྒྱུད་རིམ་ཡང་དཔེ་གསལ་བོ་གསུངས་སོང་། ད་ཁ་ཉིན་ངས་པང་ཡང་སྤྱིར་བཏང་གི་བཀའ་མོལ་ཞུས་པའི་སྐབས་སུ་ཕལ་ཆེར་ཁྱེད་ཀྱི་དེ་གི་བོད་ནང་གི་རྒྱ་ཆེ་གྲྭ་གྲངས་ཀྱི་ནང་ལ་ད་ཅིག་འབའ་པ་ཕུན་ཚོགས་དབང་རྒྱལ་དང་དེ་བཞིན་དུ་ད་ཉེ་ཆར་ཕལ་ཆེར་ན་ནིང་གྲོངས་འགྲོ་ཡག་གི་ལྷ་ས་གི་ད་ལྟ་བོད་རིག་པ་གི་དེ་གི་ཧ་ཅང་གི་མཁས་པ་རྒན་པ། ད་ཁོང་གི་མཚན་དེ་ད་ལྟ་ཧོབ་སྟེ་ངས་ཁྱེད་ཀྱི་དགེ་རྒན་གཞན་པ་ཞིག་དེ་ད་ལྟ་རྡོ་དགོན་གསང་བདག་རྡོ་རྗེ་ཕལ་ཆེར་ཡིན་ས་ཡོད། ལ་སོགས་པ་དེ་གི་འདི་ནས་ཡང་ཁྱེད་ཀྱི་དམིགས་བསལ་གྱི་ད་ཕན་ཚུན་ཅིག་བསམ་བློ་བརྗེ་རེས་ཡིན་གྱི་ཡོད་ན་འདྲ་འདྲ། དམིགས་བསལ་གྱི་ཆེད་དུ་ཁོང་རྣམ་པའི་མདུན་ནས་སྦྱང་བ་ཡིན་ན་འདྲ། དེ་འདྲ་གི་སྐོར་ཡང་གསུངས་སོང་། ད་ལྟའི་བོད་པ་ལ་མཚོན་ན་ཧ་ཅང་གལ་ཆེན་པོ་རེད། གང་རེད་ཟེར་ན་ཁོང་རྣམ་པ་ཚང་མ་དེ་ང་ཚོ་ད་དུས་རབས་20པའི་མཇུག་དང་དུས་རབས་21པའི་འགོ་སྟོད་ཀྱི་ཤེས་ཡོན་པ་དང་ནི་ཅིག་ནང་ཅིག་བསམ་བློ་དང་འབྲེལ་བའི་བོད་ནང་གི་ཡིན་ན་ཅིག་བློ་རྩེ་གཏད་ས་གི་དེ་གི་དེ་མཁས་པ་ཚད་ལྡན་དེ་འདྲ་ཡིན་གྱི་ཡོད་རེད། དེ་ཚོ་གི་མདུན་ནས་ཡང་ད་ཁྱེད་རྣམ་པ་ཧ་ཅང་དེ་ཅིག་འབྲེལ་འདྲིས་གཏིང་ཟབ་པོ་དང་དེ་འདྲ་ཡོད་པ་གི་གནས་སྟངས་དེ་ཡང་ཁ་ཉིན་གསུངས་པ་དེ་ངས་དྲན་གྱི་འདུག་དེ་འདྲ་ཡིན་དུས་དེ་ཚོ་ཡིན་ནའང་ཧ་ཅང་གི་ད་ང་རང་ཚོ་གི་སེམས་ལ་དེ་གོ་བ་ཙམ་གྱིས་ཡང་ཅིག་དམིགས་བསལ་གྱི་གཟི་བརྗིད་ཀྱི་ཚོར་བ་ཞིག་སྟེར་གྱི་ཡོད་རེད་ད། ད་དེ་འདྲ་རེད། གང་རེད་ཟེར་ན་ཁོང་རྣམ་པ་དངོས་གནས་ཀྱི་ང་ཚོ་གི་བརྩི་བཀུར་འོས་པའི་མཁས་པ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ཙམ་མ་རེད། ད་ཁ་ཉིན་ཁྱེད་ཀྱི་སྤྱིར་བཏང་གི་འཛམ་བུ་གླིང་གི་སྐད་ཡིག་གི་ཁྱིམ་རྒྱུད་མི་འདྲ་བའི་དབང་དུ་བཏང་ན་ཡང་ཕལ་ཆེར་ཁྱེད་ཀྱི་ཁྱིམ་རྒྱུད་མི་འདྲ་བ་དགུ་ཙམ་ཞིག་གི་སྐད་ཡིག་དེ་མཁྱེན་གྱི་ཡོད་པ་དེ་འདྲ་གསུང་གི་འདུག་བ། དེ་འདྲ་རེད། ད་དེ་བཞིན་དུ་ནི་ད་ཉེ་ཆར་བོད་ཡིག་བཀའ་མོལ་གནང་བ་འདི་དང་པོ་ཨམ་སྐད་རེད། དབུས་སྐད་རེད། དེ་ད་དེ་བཞིན་དུ་ད་ཁམས་སྐད་རེད། ཡུལ་ལུང་སོ་སོ་གི་སྐད་དང་བཅས་པ་མ་འདྲེས་པ་ད་ཁྱེད་ཀྱིས་འཆད་ཐུབ་ཀྱི་ཡོད་པ་དེ་འདྲ་ཡིན་དུས་ད་དེ་ཚང་མ་དེ་ག་རེ་བྱས་ནས་ང་ཚོ་གི་དེ་རིང་གི་བཅར་འདྲི་དེའི་ནང་ལ་ཁྱེད་ལ་དམིགས་བསལ་གྱི་བོད་ཀྱི་སྐད་བརྡ་དང་རིག་པ་དང་འབྲེལ་བའི་ང་ཚོ་གི་བཀའ་འདྲི་དང་ཅིག་གི་སློབ་སྟོན་ཞུ་དགོས་ཡ་གི་གཙོ་བོ་དེ་ཁྱེད་རང་གི་ཕྱག་ལེན་དང་ལག་ལེན་རང་གི་ཐོག་ནས་སྔོན་དུས་ཀྱི་དེ་འདྲའི་གི་ཅིག་མངོན་འགྱུར་བྱུང་བ་དེ་ང་ཚོ་བོད་པ་དང་བོད་ཀྱི་གཞོན་སྐྱེས་ལ་མཚོན་ན་དེ་སེམས་ཤུགས་སྤར་ཡ་ཞིག་དང་ནི་མིག་དཔེ་བཏང་ཡ་ཞིག་ཆགས་ཀྱི་ཡོད་དུས་དེ་མང་པོ་ཞིག་ལ་དེ་དཔེ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་ཡོད། དེ་ནས་ད་དེའི་གཉིས་པ་དེ་དྲི་བ་དེ་ག་རེ་ཡིན་ཟེར་ན། ད་ཁྱེད་རང་གི་གཙོ་བོ་དེ་ད་ལྟ་བོད་ཀྱི་སྐད་ཡིག་སྦྱང་བ་དེ་གི་རེད། བརྒྱུད་རིམ་དང་དེ་གི་ཅིག་སྐད་ཡིག་སྦྱང་ཡག་གི་དམིགས་ཡུལ་དེ་ད་ལྟ་གང་ལ་སྤྱིར་བཏང་གི་གསུངས་སོང་། ད་ཡང་དེ་ལ་སྤྱིར་བཏང་གི་ད་དུང་ཅིག་མཐའ་མའི་གི་ཅིག་དམིགས་ཡུལ་དངོས་གནས་འདྲ་བོ་དང་ནི་དེ་བརྒྱུད་རིམ་ཞིབ་དྲགས་པ་དེ་འདྲ་གི་ཐོག་ལ་ཡང་བཀའ་མོལ་ཡོད་ན་ཅིག་གསུང་རོགས་ལ། ལགས་སོ། ད་དེ་ངས་དེ་དམིགས་ཡུལ་ད་དེ་དང་པོ་ངས་དེ་སྐད་བརྡ་རིག་པའི་གི་ཧྥ་རན་སིའི་རྒན་ལགས་ཅིག་དང་དེ་བསྟེན་བྱས། ཨ་ནི་ཁོང་རང་གི་སྐད་གྲགས་ཆེན་པོ་ཆགས་བསྡད་ཡོད་རེད། ང་ལ་དེ་བག་ཆགས་ཤུགས་ཆེན་པོ་ཆགས་ཡོད་རེད། ཁོང་མིང་ལ་མཚན་ལ་ཀློ་ད་ཞེ་ཞུ་གི་ཡོད་རེད། ཁོ་རང་གི་དེ་བརྡ་སྤྲོད་རིག་པ་སྒང་ལ་དཔེ་དེ་ལྟ་སྟངས་རྒྱ་ཆེན་པོ་ཧ་ཅང་ཧང་སང་ཡ་རེད། ད་སྐད་ཧ་ཅང་མང་པོ་དེ་མཁྱེན་གྱི་ཡོད་རེད། ཨ་ནི་བོད་སྐད་སྦྱང་ཡ་དེ་དམིགས་ཡུལ་གཙོ་བོ་ཟེར་དེ་སྐད་བརྡ་རིག་པ་དང་ཨ་ནི་སེམས་དང་སྐད་ཀྱི་འབྲེལ་བ་ག་རེ་ཡོད་མེད་དེ་ཞིབ་འཇུག་བྱེད་ཡ་དེ་དེ་རེད། ད་དེ་དངོས་གནས་དྲང་གནས་དེ་ང་ཚོ་དེང་སང་གི་ཚན་རིག་པས་དེ་ཧ་གོ་གི་ཡོད་རེད། དེ་དངོས་གནས་དྲང་གནས་ང་ཚོའི་ཀླད་པ་དེ་ཨ་ནི་དེ་ག་རེ་ཟེར་རེད། འཛམ་བུ་གླིང་གི་ཧ་གོ་ཡ་དང་ཨ་ནི་སྐད་དེ་འབྲེལ་བ་ཞེ་པོ་ཞིག་དམ་པོ་ཡོད་རེད། བྱས་ཙང་དེ་དུས་དེ་ད་ལྟ་དེ་ག་རེ་ཟེར་གི་ཡོད་རེད། ནིའུ་རོ་ལིང་གུ་སི་ཊིག་ཟེར་ཡ་དེ་དེ་དངོས་གནས་དྲང་གནས་དེ་ཀླད་པ་གི་བརྡ་སྤྲོད་རིག་པ་འདྲ་བོ་ཞིག་དེ་དེ་རེད། དེ་ཡོད་རེད། ད་ང་ཆུང་ཆུང་སྐབས་ལ་དེ་འདྲ་ཞེ་དྲག་ཡོད་མ་རེད། དེང་སང་གི་ཀླད་པ་བརྟག་དཔྱད་བྱེད་ཡ་ལ་དེ་མང་པོ་ཡོད་རེད་བ། ད་དེང་སང་དེ་དངོས་གནས་དྲང་གནས་དཔེ་ལས་ཀ་མང་པོ་བྱེད་ཡ་ཡོད་རེད། དེ་ཐོག་ནས་ད་འདི་དམིགས་ཡུལ་གཙོ་དེ་རེད། ད་བོད་སྐད་དང་པོ་སྦྱང་ཡ་འདི་ཨ་ནི་བོད་པའི་བླ་མ་ཅིག་དེ་དཔའ་བོ་གཙུག་ལག་སྨྲ་བའི་དབང་ཕྱུག་དེ་དང་མཉམ་པོ་སྦྱངས་པས། ད་མཉམ་པོ་དེ་ཁོང་དེ་དུས་ཧྥ་རན་སི་ལ་དེ་བཞུགས་ཀྱི་ཡོད་རེད། དེ་ནས་པེ་རིས་ལ་ཡོད་པའི་དེ་ཤར་ཕྱོགས་སྐད་ཡིག་དང་རིག་གཞུང་ལ་སློབ་གྲྭ་ཆེན་མོ་ལ་མུ་མཐུད་ནས་སྦྱངས། དེ་ནས་བོད་ཀྱི་རྒན་ལགས་ཚོ་གཉིས་བྱུང་། ད་དེ་ཁྱེད་རང་ཚོ་ད་གིན་གསུངས་པ་རེད་བ། དེ་མི་རིགས་སློབ་གྲྭ་ཆེན་མོ་དགེ་རྒན་ཆེན་མོ་འབའ་པ་སྐལ་བཟང་འགྱུར་མེད་ལགས་དང་། ཨ་ནི་བོད་ལྗོངས་སློབ་གྲྭ་ཆེན་མོ་དེ་རྒན་རྡོ་དགོན་པ་གསང་བདག་རྡོ་རྗེ་ལགས་བསྟེན་པ་ཡིན། བྱས་ཙང་དེ་ནི་གཙོ་བོ་རེད། ད་རྒན་ན་ཁོ་གཉིས་ད་ལྟ་དགོངས་པ་རྫོགས་པ་རེད། གཉིས་ཀ་ཡིན་ནའི་དེ་ང་ལ་དེ་ག་རེ་ཟེར་བག་ཆགས་ཆེན་པོ་བཞག་པ་རེད། ལགས་སོ། གཉིས་ཀ། དེ་ནས་ག་རེ་ཟེར་དགོས་རེད། ད་ང་དེ་མགྱོགས་དེ་འདྲའི་ཅིག་དུང་དཀར་བློ་བཟང་འཕྲིན་ལས་མཇལ་ཡ་དེ་གོ་སྐབས་རག་བྱུང་། དེ་ཁོང་ལགས་སོ། མ་གྲོངས་གོང་ལ་ཨ་ནི་ཁོང་ཡང་ཕྱག་ལས་ཧང་སང་ཡ་དེ་འདྲའི་ཅིག་གནང་བ་རེད་བ། བོད་ལ་ཡི་བྱས་ཙང་དེ་མགྱོགས་དེ་འདྲའི་ཅིག་མཇལ་བ་རེད། ཨ་ནི་བོད་ལྷ་ས་དེ་བསྡད་པའི་སྐབས་ལ་ང་རང་གི་བོད་རང་སྐྱོང་ལྗོངས་ཀྱི་སྤྱི་ཚོགས་ཚན་རིག་ཁང་ལ་ཨ་ནི་ཞིབ་འཇུག་མང་པོ་བྱས་པ་ཡིན། དེ་དུས་ཐེ་བོ་ནས་ཡིན་པའི་དེ་རྒན་དཀོན་མཆོག་རྒྱ་མཚོ་མཉམ་དུ་མཉམ་ལས་ཅིག་བྱས་པ་ཡིན། ལགས་སོ། ཁོང་དེ་སྤྱི་ཚོགས་ཚན་རིག་ཁང་གི་དེ་ཞིབ་འཇུག་པ་རེད། དེ་རེད། ད་མདོར་བསྡུས་བཤད་ན་དེ་འདུག་དེ་རེད། ལགས་སོ། ད་དགོངས་དག་ངས་ཁ་ཉིན་ཁྱེད་ཀྱིས་གསུངས་ན་འབའ་པ་ཕུན་ཚོགས་དབང་རྒྱལ་དང་མཇལ་བའི་སྐོར་ཅིག་གསུངས་སོང་བསམ་སོང་། ད་ལྟ་ཁྱེད་ཀྱིས་གསུངས་ན་མི་རིགས་སློབ་གྲྭའི་དགེ་རྒན་སོང་། དེ་གཉིས་ཀ་ཁ་ཁ་རེད་བ་ལགས། དེ་གཉིས་ཀ་མཇལ་ཡོད་རེད། ད་གཙོ་བོ་ག་རེ་རེད་གོ། དེ་ང་གཅིག་བྱས་ན་ང་གི་གོ་ནོར་ཡིན་ས་རེད། གཅིག་བྱས་ན་ཁྱེད་ཀྱིས་དེ་གསལ་བོ་ཅིག་གསུང་རོགས་ལགས། ལགས་སོ་ལགས་སོ་ལགས་སོ། དེ་འབའ་པ་ཕུན་ཚོགས་དབང་རྒྱལ་དེ་དང་གཉིས་ཀ་འབའ་པ་རེད་བ། དེ་འབའ་པ་ཕུན་ཚོགས་དབང་རྒྱལ་དང་འབའ་པ་སྐལ་བཟང་འགྱུར་མེད། འབའ་པ་ཕུན་ཚོགས་དབང་རྒྱལ་ཁྱེད་རང་མཁྱེན་གྱི་རེད་བ། ཁོང་དེ་གཙོ་བོ་དེ་ཆབ་སྲིད་པ་རེད་དང་ཚན་རིག་པ་རེད། ད་དེ་རེད། དེ་ག་རེ་ཟེར་རེད། དེ་ངས་མགྱོགས་དེ་འདྲའི་མཇལ་བ་རེད། ང་ཚོ་མཉམ་པོ་དེ་1988ལོ་མཉམ་དུ་དེ་ཁྲིན་ཏུའུ་ནས་སྨར་ཁམས་བར་དུ་ཅིག་ཕྱིན་པ་ཡིན། ཨ་ནི་དེ་དུས་ཡང་འབའ་པ་སྐལ་བཟང་འགྱུར་མེད་ཅིག་ཡོད་རེད། འབའ་པ་སྐལ་བཟང་འགྱུར་མེད་ཁོང་བརྡ་སྤྲོད་རིག་པ་མཁས་པ་ཆེན་པོ་རེད། དེ་སྐད་བརྡ་རིག་པ་ཁོ་རང་གིས་ཡང་དེ་དུས་ཀྲུང་གོ་ལ་ཨ་ནི་སྤྱིར་བཏང་ཁོང་པེ་ཅིང་གི་མི་རིགས་སློབ་གྲྭ་དགེ་རྒན་ཆེན་མོ་རེད། ཨ་ནི་དེ་དུས་འདི་ཨུ་རུ་སུ་སྐད་ཀྱི་ཨུ་རུ་སུ་སྐད་དང་ཨུ་རུ་སུ་སྐད་དང་རིག་པ་ཤུགས་རྐྱེན་ཞེ་པོ་ཅིག་ཡོད་རེད། བྱས་ཙང་དེ་ཁོ་རང་བ་བ་སྐལ་བཟང་འགྱུར་མེད་ཁོ་རང་དེ་གཅིག་གི་ན་རྒྱུན་སྲོལ་གྱི་སུམ་རྟགས་དེ་འདྲའི་མཁས་པ་རེད། ཕྱོགས་གཞན་པ་ཡིན་ན་ཡང་དེང་སང་གི་སྐད་དང་རིག་པ་ཡང་སྦྱངས་པ་རེད། ཨུ་རུ་སུ་གི་མཁས་པ་དང་མཉམ་པོ་ཡིན་ན་འདྲ། ད་ཁོང་ལྟར་འདི་དེང་སང་གི་སྐད་དང་རིག་པ་ད་དེ་ལོ་60་ནང་ལ་འདྲ་བོ་ཅིག་དེ་ཁོང་སློབ་སྦྱོང་བྱས་པ་རེད། བྱས་ཙང་དེ་ཚོ་ཁོང་ཚོ་དེ་རེད། དེ་ཨ་ནི་བ་བ་ཕུན་ཚོགས་དབང་རྒྱལ་དེ་ཐེངས་མ་གཅིག་མ་གཏོགས་མཇལ་ཡོད་མ་རེད། དེ་ཐེངས་མ་གཅིག་ང་ཚོ་འགྲིམ་འགྲུལ་དེ་མཉམ་དུ་དེ་ཁྲེང་ཏུའུ་ནས་སྨར་ཁམས་བར་དུ་ཕྱིན་ཡིན། ཨོ་ལགས་སོ། ད་འབའ་པ་ཕུན་ཚོགས་དབང་རྒྱལ་ཡིན་ན་ང་ཡིན་ན་ཁོང་གི་ཟླ་བའི་གོ་ལའི་གཤེར་གཟུགས་ཀྱི་རྣམ་བཤད་ཟེར་བ་དེ་སྔ་མོ་བོད་ཡིག་གི་སྟེང་བསྒྱུར་ཡོད་རེད། ང་བོད་ནང་ནས་དེ་རྒྱ་ཡིག་ཤེས་མ་རེད། དེའི་སྐབས་སུ་བོད་ཡིག་གི་ཐོག་ནས་བཀླགས་མྱོང་། དེ་ཕྱིས་ད་སྤྱིར་བཏང་མཚན་ཉིད་རིག་པ་དང་དེ་འདྲའི་གི་ཅིག་ད་ཅིག་གུང་ཁྲན་རིང་ལུགས་ཀྱི་ལྟ་གྲུབ་ཟེར་ན་འདྲ། མི་རིགས་ཀྱི་ཅིག་རང་སྐྱོང་དང་འབྲེལ་བ་ཡོད་པ་དེ་འདྲའི་གི་དེབ་ཕྱག་དེབ་མང་པོ་ཡོད་རེད་བ། དེ་ནི་ཁོང་གི་རང་རྣམ་ད་དེ་གི་བོད་མི་གསར་བརྗེ་བ་ཟེར་བ་དེ་དཔེ་སྐད་གྲགས་ཆེན་པོ་ཆགས་པ་རེད། ད་དེ་རེད། དེ་ཚོ་མང་རེད། ཡིན་ན་དངོས་སུ་མཇལ་མ་མྱོང་ལ། དེ་ནི་ངས་ད་དེའི་མཇུག་ལ་དྲི་བ་དེ་ག་འདྲ་ཡིན་ཟེར་ན། ད་ཁྱེད་ཀྱི་སྤྱིར་བཏང་ང་ཚོ་ནམ་རྒྱུན་སྐད་ཆ་བཤད་དུས་འཛམ་གླིང་འཛམ་གླིང་ཟེར་བ་དེ་བཤད་ཡ་ལ་དགའ་པོ་ཡོད་རེད་མང་པོ། ཡིན་ན་ད་ཁྱེད་རང་ཡིན་ན་དངོས་གནས་གི་ད་ཅིག་མིང་དོན་མཚུངས་པའི་གི་འཛམ་གླིང་སྐད་བརྡ་རིག་པའི་ཁྱབ་ཁོངས་ཚང་མ་ལ་ཅིག་ད་མི་སྒེར་བ་གཅིག་གི་ཁོ་རང་གི་མི་ཚེ་གི་དུས་ཚོད་དེ་བགོ་བཤའ་བརྒྱབ་ན་ཕལ་ཆེར་ཁྱེད་ནང་བཞིན་ཅིག་ཁག་པོ་ཡིན་ས་རེད། དེ་འདྲའི་ཚང་མ་གི་དེ་འདྲའི་སྐད་ཡིག་མང་པོ་ཅིག་མཁྱེན་པ་དེ། དེ་འདྲ་ཡིན་དུས་ད་ཁྱེད་ཀྱི་ངོས་ནས་སྟབས་ལེགས་པ་ཞིག་ལ་ཁྱེད་ཀྱི་ད་ལྟ་གསན་སྦྱོང་གནང་བའི་སྐད་ཡིག་གི་ཁྱབ་ཁོངས་ནང་ལ་བོད་ཡིག་ཡོད་རེད། དེ་ང་ཚོ་ངོས་ནས་ཡང་དཔེ་ཡག་པོ་ཞིག་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཁྱེད་ཀྱི་དེའི་ངོས་ནས་རེད་བ། ད་བོད་ཀྱི་དེ་གི་འཛམ་གླིང་སྐད་བརྡ་རིག་པ་གི་ངོས་ནས་ལྟ་འོང་དུས་དེ་ནི་བོད་ཀྱི་སྐད་ཡིག་ལ་དེ་སྐད་ཡིག་གཞན་ལ་མེད་པའི་ཁྱད་ཆོས་ཟེར་ན་འདྲ་འདྲ་དེ་ག་འདྲ་འདུག་ཟེར། ད་ཡིན་གཅིག་མིན་གཅིག་བོད་ཡིག་འདི་རྩེ་གྲ་ཡག་ཤོས་རེད་ཟེར་དགོས་ཡག་གི་རྒྱུ་མཚན་ཁྱོན་ནས་མིན། ཡིན་ན་ད་སྤྱིར་བཏང་གི་སོ་སོ་མི་འདྲ་བ་ཆ་ཞིག་ཡོད་ཀྱི་རེད་བ། དེའི་ངོས་ནས་ཁྱེད་རང་གི་གཟིགས་ཚུལ་གང་ཡིན་པ་དེ་ཅིག་གསུང་རོགས། ལགས་སོ། ཐུགས་རྗེ་ཆེ། ལགས་སོ། ད་སྤྱིར་བཏང་འདི་བོད་ཀྱི་སྐད་དང་བོད་ཡིག་རྙིང་པ་ལས་བྱུང་བའི་བྷོ་ཊི་སྐད་རིགས་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཧ་ཅང་མང་པོ་ཡོད་རེད། ལགས་སོ། ཧ་ཅང་མང་པོ་ཡོད་རེད། ངའི་ཁྱད་ཆོས་དེ་ཚོ་ནང་ནས་དཔེར་བརྗོད་ཁ་ཤས་ཅིག་དཔེར་བརྗོད་བཞི་ཅིག་དེ་བཞག་གི་ཡིན། དཔེར་བརྗོད་དང་པོ་ནི་ཨ་ནི་ག་རེ་ཟེར་དགོས་རེད། བོད་ཡིག་རེད། བོད་ཡིག་ཟེར་དུས་ཙམ་པ་དེ་དངོས་གནས་དྲང་གནས་བོད་ཀྱི་ཡིག་སྐད་རེད། ཡིག་སྐད་དེ་རེད། ཡིག་སྐད་དེ་བེད་སྤྱོད་བྱས་ནས་ལོ་1300་ཅིག་དེ་ལོ་རྒྱུས་ཡོད་རེད་བ། ལགས་སོ། ཨ་ནི་དེ་འཛམ་གླིང་གི་ཡོངས་རྫོགས་ནང་ལ་ཨ་ནི་སྐད་7000་ཡོད་རེད། མི་གང་ག་དེ་ཁས་ལེན་བྱེད་ཀྱི་འདུག་དེ་7000་ཅིག་ཡས་མས་ཅིག་ཁ་ཤས་ཀྱིས་6000་ཡོད་རེད། ཁ་ཤས་7000་ཡོད་རེད། དེ་ཡིན་ན་ཕལ་ཆེར་དེ་མི་མང་ཆེ་བ་7000་ཡོད་རེད་ཟེར་ལབ་ཀྱི་ཡོད་རེད་བ། དེ་ཚོ་ནང་ནས་ཡིག་སྐད་ཡོད་པ་དེ་200་ལས་མ་གཏོགས་ཡོད་མ་རེད། ལགས་སོ། 7000་ནང་ནས་ཡི་གེ་ཡོད་པ་དེ་200་མ་གཏོགས་ཡོད་མ་རེད། བྱས་ཙང་དེ་འཛམ་བུ་གླིང་ནང་ལ་ཡི་གེ་ཡོད་པའི་སྐད་རིགས་དེ་ཧ་ཅང་དཀོན་པོ་རེད་ད། ཨ་ནི་སྐད་རིགས་7000་ནང་ནས་མང་ཆེ་བ་ཁ་སྐད་མ་གཏོགས་ཡི་གེ་ཡོད་མ་རེད། ཨ་ནི་དེ་དངོས་གནས་དྲང་གནས་རྩ་ཆེན་པོ་ཞིག་རེད་བ། གང་ཡིན་ཟེར་ན་དེ་བོད་ཡིག་དེ་ཧ་ཅང་དེ་འདི་ནང་ལ་ཁོངས་གཏོགས་ཀྱི་འདུག 200་ནང་ལ་ཁོངས་གཏོགས་ཀྱི་འདུག་ཡི་གེ་དེ། ད་དཔེར་བརྗོད་གཉིས་པ་ཟེར་ན་འདི་བོད་ཀྱི་ཁ་ཁ་དང་ཡང་མིན་ན་ཨ་ལི་ཁ་ལི་ཟེར་མཁན་དེ་རེད། གང་ཡིན་ཟེར་ན་ད་ཡིག་སྐད་ག་རེ་ཡིན་ན་དམིགས་བསལ་གྱི་ཁ་ཁ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། དགོས་ཀྱི་མ་རེད། སྤྱིར་བཏང་ཡིན་ན། དཔེར་ཆ་བཞག་ན་དབྱིན་ཇི་ཡིག་སྐད། ཧྥ་རན་སིའི་ཡིག་སྐད། ཏུར་ཀིའི་ཡིག་སྐད། ཨིན་དོ་ནི་ཤི་ཡ་གི་ཡིག་སྐད་ལ་སོགས་པ་དེ་ནི་ཡི་གེ་འབྲི་རྒྱུ་ལ་ཏིན་གྱི་ཁ་ཁ་བེད་སྤྱོད་བྱེད་ཀྱི་རེད། ཨ་བེ་སེ་དེ། ཨ་བེ་ཇི་དི། ABCD། གཅིག་པ་རེད་བ། ཡིག་གཟུགས་གཅིག་པ་གཅིག་རྐྱང་། ཡིག་གཟུགས་གཅིག་པ་རེད། ཡིག་གཟུགས་གཅིག་རེད་བ། ཁ་སྐད་དཔེ་ལོགས་ཀ་རེད། ཁ་སྐད་དཔེ་ལོགས་ཀ་རེད། བྱས་ཙང་དེའི་དངོས་གནས་དྲང་གནས་ཡི་གེ་ཟེར་ད་དེ་འདི་དུག་ལོག་འདྲ་བོ་རེད། ན་བཟའ་འདྲ་བོ་ཅིག་རེད། ལ། ད་ཨ་མདོ་སྐད་ལ་དེ་ལ་ཟེར་གི་རེད་བ་དེ། ལ་བ་དང་། མཚམས་མཚམས་ཨ་མདོ་དང་ཁམས་ཀྱི་སྐད་བརྒྱབ་ན་འགྲིག་གི་ཡོད་ཨ་ལགས། ཁྱེད་ཀྱི་མཚམས་མ། མཚམས་མཚམས་ད་འགྲིག་ད་འགྲིག་དེ་ངས་ཨ་མདོ་དང་ཨ་ཟེར་དེ་ཕྱི་སྐད་ནང་བཞིན་དེ་འདྲའི་ནང་བཞིན་ཡོད་མ་རེད་དེ། གོ་ཡ་གོ་གི་འདུག་ཨ་ནི་ངས་མཚམས་མཚམས་རེ་ཞིག་ངས་དཔེར་བརྗོད་ཁ་ཤས་དེ་བེད་སྤྱོད་བྱེད་ཀྱི་རེད། ད་གང་ལྟར་འཛམ་བུ་གླིང་ནང་ལ་ཨ་ནི་དེང་སང་གི་ཁ་ཁ་དང་ཡང་ན་རི་མོ་དང་འདྲ་བའི་ཡི་གེ་རིགས་འདྲ་མི་འདྲ་ག་ཚོད་ཡོད་རེད་ཟེར་ན། ཁྱོན་བསྡོམས་ནས་50ལས་མེད་པ། 50ལས་མེད་པ། དེ་དངོས་གནས་དྲང་གནས་དེ་ཡང་ཧ་ཅང་དཀོན་པོ་རེད་བ། ད་དུང་ལོ་1000ཡན་ཆད་ཡོད་པའི་ཁ་ཁ་ཡང་ན་ཡིག་རིགས་དེ་20ལས་ཡོད་མ་རེད། དེ་ཚོ་ནང་ནས་བོད་ཡིག་གཅིག་གི་རེད་རོ། བྱས་ཙང་བོད་ཀྱི་ཨ་ལི་ཀ་ལི་དང་ཧ་ཅང་རྩ་ཆེན་པོ་རེད། འཛམ་བུ་གླིང་ནང་ལ་དེ་ལོ་1000ཡན་ཆད་ཡོད་པའི་ཡིག་དེ་ག་རེ་ཟེར་རེད། ཀ་ཁ་ཟེར་དེ། དེ་20ལས་ཡོད་མ་རེད། དེ་དངོས་གནས་དྲང་གནས་མི་དེ་ཧ་གོ་གི་ཡོད་མ་རེད། དེ་གནས་ཚུལ་དེ་དངོས་གནས་དྲང་གནས་དེ་མི་ཚང་མ་དེ་དེང་གི་ག་རེ་ཟེར་བརྟག་དཔྱད་བྱས་ནས་དེ་དངོས་གནས་དྲང་གནས་གཏན་འཁེལ་བྱེད་ཡ་ཡོད་ལས་སླ་པོ་རེད། ལགས་སོ། བྱས་ཙང་དེ་དཔེར་བརྗོད་གཉིས་ཞུས་པས། ད་དཔེར་བརྗོད་གསུམ་པ་དེ་དམིགས་བསལ་གྱི་སྒྲ་སྒྲོག་ཁྱད་ཆོས་ཤིག་རེད། ད་སྤྱིར་བཏང་འདི་བོད་ཡིག་ནང་ལ་དང་ལྷག་པར་དུ་ཁ་སྐད་ནང་ལ། བོད་ཡིག་ནང་ལ་ཡོད་རེད། ཡིན་ནའང་ཁ་སྐད་ནང་ལ་དེ་ཤུགས་ཆེ་བ་ཡོད་རེད། དམིགས་བསལ་གྱི་སྒྲ་སྒྲོག་གི་རྣམ་གཞག་གཅིག་ཡོད་རེད། དེ་རྣམ་གཞག་འདིའི་མིང་ལ་evidentiality ཨིན་ཇིའི་སྐད་ཐོག་ནས་འདི་ལབ་ཀྱི་ཡོད་རེད། Evidentiality, the source and access to information. ད་རྒྱ་སྐད་འདི་ཐོག་ནས་བཤད་པ་ཡིན། 事证平台信息来源的语法帮助。 དེ་ག་རེ་ཟེར་རེད། དེ་བོད་སྐད་ཐོག་ནས་བསྒྱུར་བ་ཡིན་ན་ཨ་ནི་བརྗོད་པའི་ཁུངས་དང་རྒྱབ་ལྗོངས་ཀྱི་བརྡ་སྤྲོད། དེ་བསྒྱུར་ན་འགྲིག་གི་ཡོད་ས་རེད། དེ་ནི་གཙོ་བོ་ཟེར་ད་གནས་ཚུལ་གྱི་ཁུངས་དང་གོ་བ་ལེན་ཐབས་དང་ཐེ་ཚོམ་སྟེང་གི་བསྟན་པའི་ཚིག་གྲོགས། དེ་སྐད་ཆ་བཤད་མཁན་ཁོ་རང་གི་གནས་ཚུལ་དེ་ཕར་བཤད་དུས་ཙམ་པ་ག་འདྲས་ཧ་གོ་གི་རེད། དཔེར་ཆ་བཞག་ན། ཆར་པ་བཏང་སོང་། ཆར་པ་བཏང་བ་རེད། ཆར་པ་བཏང་ཤག་ཆར་པ་བཏང་ཡོད་ཀྱི་རེད། ཆར་པ་བཏང་བ་འདྲ། ད་ཨམ་སྐད་དེ་ཡང་བཤད་ན། བོད་སྐད་ཞིག་བཤད་ན་གནམ་བབས་ཐལ། གནམ་བབས་ནི་རེད། གནམ་བབས་སོང་ཟིག་གནམ་བབས་སོང་གི། གནམ་བབས་སོང་ཁ་ཟིག་རེད། ད་དེ་ཚོ་གང་ག་དེ་དངོས་གནས་དྲང་གནས་འཛམ་བུ་གླིང་གི་སྐད་ཆེན་པོ་འདིའི་ནང་ལ་ཨ་ནི་ཨིན་ཇིའི་སྐད་ཐོག་ནས་ it rained ཡང་མིན་ན་ it has rained། རྒྱ་སྐད་ཐོག་ནས་下雨了། ཨ་ནི་འདི་མ་གཏོགས་ཡོད་མ་རེད། བྱས་ཙང་བོད་ཀྱི་བརྡ་སྤྲོད་ནང་ལ་དེ་ལབ་སྟངས་དེ་ཧང་སང་ཡང་ཕུན་སུམ་ཚོགས་པ་འདི་བརྡ་སྤྲོད་ནང་ལ་དེ་ཡོད་རེད། དེ་ཧ་ཅང་དཀོན་པོ་རེད། ད་དུང་དཔེར་བརྗོད་ཅིག་བཞག་གོ། དེ་ལ་དྭགས་སྐད་ལ། ལ་དྭགས་ཀྱང་བྷོ་ཊི་སྐད་རེད། དེ་ཁོ་རང་གི་ཨ་མ་དེ་བོད་ཡིག་རྙིང་པ་དེ་རེད། ལགས་སོ། ཕྲུ་གུ་ངུ་རུག་ཟེར་ཡ་དེ་དང་ཕྲུ་གུ་ངུ་ཨ་རག་ཕྲུ་གུ་ངུ་རུག་ཟེར་དུས་ཙམ་པ་དེ་ང་ཚོའི་བོད་ཀྱི་ཕྱི་སྐད་ཟེར་དེ། སྤུ་གུ་ངུ་གི་འདུག་ཟེར་ཡ་དེ། ཡིན་ན་ཡང་དེ་ལ་དྭགས་སྐད་ཐོག་ནས་དེ་མིག་གིས་མཐོང་པ་མ་གཏོགས་དབང་པོ་ཞན་པ། ག་རེ་ཟེར་རེད། ཨམ་ཅོག་ཉན་ཡ་དང་དེ་མ་རེད། མིག་གཅིག་པོ་མཐོང་ཡ། དེ་དབང་པོ་ཞན་པ་བཞི་དེ་ཡོད་ན་ཨ་ནི་ངུ་ཨ་རག་བེད་སྤྱོད་བྱེད་ཀྱི་རེད། དཔེ་ཆ་བཞག་ན་སྤུ་གུ་དེ་དངོས་གནས་དྲང་གནས་སྐད་དེ་ཁོ་རང་གི་སྤུ་གུ་དེ་ཁང་མིག་ཆེན་པོ་ནང་ལ་ཡོད་པ། སྤུ་གུ་ཁོ་རང་མཐོང་གི་མ་རེད་བ། ཡིན་ནའང་སྐད་དེ་སྤུ་གུ་སྐད་རྒྱག་གི་འདུག་ཨ། དེ་ཐུག་དུས་ཙ་ན་ཨོ་ཕྲུ་གུ་ངུ་ཨ་རག་ལབ་ཀྱི་འདུག་གང་ཡིན་ཟེར་ན་མིག་གིས་མ་མཐོང་པ་ཅིག་དེ་རག་གི་འབྱུང་ཁུངས་བོད་ཡིག་ནང་ལ་ག་ར་བཏགས་གྲ་ག་དྲག་ཟེར་དེ་དེ་རེད། ཕྲུ་གུ་ངུ་ཨ་དྲག་ཟེར་དེ་ཁམས་སྐད་ནང་ལ་ཁ་ཤས་འདུག་དེ་དྲག་བེད་སྤྱོད་བྱེད་ཡ་ཅིག་དངོས་གནས་དྲང་གནས་མིག་གིས་མ་མཐོང་པ། དེ་ལྕེ་གི་ག་རེ་ཟེར་ཨམ་ཅོག་ཉན་ཡ་དང་། ལྕེ་དབང་པོ་དང་། དེ་ཚོ་གང་ག་དབང་པོ་ཞན་པ་དེ་བེད་སྤྱོད་བྱས་ནས་ཨ་ནི་དེ་གཞི་ནས་བེད་སྤྱོད་བྱེད་ཡ་རེད། བྱས་ཙང་དེ་བརྡ་སྤྲོད་ཀྱི་དམིགས་བསལ་དེ་འདི་ཁྱད་ཆོས་གཅིག་རེད། ད་བེད་སྤྱོད་ཐ་མ་ཐ་མ་དེ་རེད། དེ་ག་རེ་ཟེར་རེད། རྣམ་དབྱེ་གི་རྣམ་དབྱེ་སྐོར་ལ་དེ། ད་སྐད་འཛམ་བུ་གླིང་གི་སྐད་ནང་ལ་ཚང་མ་དེ་རྣམ་དབྱེ་ཡོད་མ་རེད། ཁ་ཤས་ན་རྣམ་དབྱེ་ཡོད་རེད། དཔེར་ན་ལ་ཏིན་སྐད་དེ་རྣམ་དབྱེ་ཡོད་རེད། ཞི་ལ་ཡང་ན་གྲིག་སྐད་དེ་རྣམ་དབྱེ་ཡོད་རེད་ལ་སོགས་པ་དེ། ཡིན་ན་རྣམ་དབྱེ་ན་རྣམ་དབྱེ་ཡོད་པ་ཡིན་ན་ཨ་ནི་རྣམ་དབྱེ་ཆེ་ཕྲ་དེ་ཡང་སྐད་དེ་ཧ་ཅང་མང་པོ་ནང་ལ་ཡོད་མ་རེད། ཕལ་ཆེར་འཛམ་བུ་གླིང་གི་སྐད་ནང་ནས་སུམ་ཆ་གཅིག་མ་གཏོགས་ཡོད་མ་རེད། རྣམ་དབྱེ་ཆེ་ཕྲ་ཟེར་དེ། ལགས་སོ། ག་རེ་ཟེར་རེད། གཞན་པ་དེ་ཡོད་མ་རེད། ཨ་ནི་རྣམ་དབྱེ་འདི་དངོས་གནས་དྲང་གནས་རྣམ་དབྱེ་ཆེ་ཕྲ་དང་ལྡན་པའི་སྐད་མང་ཆེ་བ་ཁ་སྐད་མ་གཏོགས་ཡི་གེ་ཡོད་མ་རེད། ཨོ་ལགས་སོ། བྱས་ཙང་དེ་ཡི་གེ་དང་ལྡན་པའི་དེ་རྣམ་དབྱེ་བྱེད་སྒྲ་ཡོད་མཁན་དེ་གས་དཔེ་ཆ་བཞག་ན་ཇི་ཨོར་ཇི་ཡ་ཁེ་ཡོད་རེད། ཇི་ཨོར་ཇི་ཡ་ཟེར་ན་དེ་ཀའོ་ཀ་སིས་དེ་རི་སྒང་ལ་ཡོད་རེད། དེ་ད་ལྟ་ཨར་མེ་ནི་ཡ་དང་ཐག་ཉེ་པོ་དེ་སྐད་དེ་ནང་ལ་ཡོད་རེད། ཨ་ནི་བོད་ཡིག་ལ་ཡོད་རེད། ཡིན་ནའང་དེ་གཞན་པ་དེ་ཧ་ཅང་དཀོན་པོ་རེད། དེ་ཡི་གེ་དང་ལྡན་པ། བྱས་ཙང་ང་ཚོས་དེ་བོད་ཡིག་ལྟ་དུས་ཙམ་པས་རྣམ་དབྱེ་བྱེད་སྒྲ་དང་པོ་ནས་བོད་ཡིག་རྙིང་པ་ཡིག་རྙིང་ནང་ལ་ཡོད་རེད། ར་འཕྲོད་ཡོད་རེད། མཐོང་ཡ་ཡོད་རེད། ཏུན་ཧོང་གི་ཡི་གེ་ནང་ལ་ཡོད་རེད། བྱས་ཙང་ང་ཚོས་དེ་རྣམ་དབྱེ་བྱེད་སྒྲ་གི་ལོ་རྒྱུས་དང་དེ་ཚོ་གང་ག་དེ་ག་འདྲས་དར་བ་རེད་ལ་སོགས་པ་དེ་ཧ་གོ་ཡ་ཡོད་རེད། བྱས་ཙང་ཕན་ཐོགས་ཆེན་པོ་ཡོད་རེད། ད་དུང་དེ་ཁྱད་ཆོས་ཧ་ཅང་མང་པོ་ཡོད་རེད་དེ། མདོར་བསྡུས་མདོར་བསྡུས་བྱས་ན་འདུག་སེ་རེད། ཨོ་ལགས་སོ། ད་ཁྱེད་ཀྱིས་དེ་འདྲ་གསུངས་དེ་ང་རང་མི་ཚེ་གང་བོ་ལ་ཅིག་སོ་སོ་གི་ཆུང་ཆུང་ནས་གོམས་གཤིས་དང་སྦྱོང་བརྡར་དང་ཅིག་གོམས་འདྲིས་བྱེད་ས་དེ་བོད་ཡིག་བོད་སྐད་ཆགས་བསྡད་ཡོད་རེད། དེ་ཙམ་དུ་མ་ཟད་དཔེར་ན་སོ་སོ་ངོས་ནས་ཡིན་ན་ད་ཅིག་སུམ་རྟགས་དག་གསུམ་ཟེར་བ་ཞིག་གི་བརྡ་སྤྲོད་དང་འབྲེལ་བའི་ཐོག་ནས་བསམ་བློའི་ནང་ལ་དེ་ཡོད་རེད། ཡིན་ན་ཡང་དེང་སང་རྒྱལ་སྤྱིའི་རང་བཞིན་དང་འཛམ་གླིང་གི་སྐད་བརྡ་རིག་པའི་ངོས་ནས་བསམ་བློ་བཏང་ན་བྱ་ཐབས་དང་ཐ་སྙད་དང་མཚོན་སྟངས་དང་སྡེ་ཚན་དབྱེ་བ་འབྱེད་སྟངས་ལ་སོགས་པ་དེ་སྔ་ཆོས་ཀྱི་སུམ་རྟགས་དག་གསུམ་ཙམ་གྱིས་ཁྱོན་ནས་ཁྱབ་ཀྱི་ཡོད་ས་མ་རེད། དེ་འདྲ་ཡིན་དུས་ང་ལ་མཚོན་ནའང་ཁྱེད་ཀྱི་སྐབས་མང་པོ་ཞིག་དེ་ཐ་སྙད་གསར་པ་ཡིན་པ་དང་། རྦད་དེ་ཁོ་རང་ད་ཅིག་ལྐུགས་པ་གི་བུ་རམ་ཟ་བ་ནང་བཞིན། དངོས་གནས་ཧ་གོ་མ་གོ་བ་འདྲ་བོ་ཞེ་པོ་ཅིག་དེ་གི་དེ་གི་འདུག་བ། ལུགས་སྲོལ་རེད། ལུགས་སྲོལ་ད་རང་རེད་བ། དེ་འདྲ་རེད། དེ་འདྲ་ཡིན་དུས་ཀྱི་ང་ལ་དཔེ་དེ་འདྲ་རེད་དེ། ང་ཚོ་གསན་པ་པོ་ཚང་མ་ལ་དེ་ག་རང་ཡོང་གི་རེད་བསམ་གི་འདུག་དེ་ནས་དེའི་མཇུག་ལ་ད་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། སྤྱིར་བཏང་གི་སྐད་བརྡ་རིག་པ་ལབ་ཡོང་དུས་ད་འཛམ་བུ་གླིང་གི་སྐད་ཡིག་དེ་དང་པོ་དེ་ངའི་གོ་ཐོས་ལྟར་བ་ཡིན་ན་ཅིག་ཁྱིམ་རྒྱུད་ཆེན་པོ་གཉིས་གསུམ་ལྟ་བུ་དང་མ་ལག་ཁ་ཤས་ཅིག་ནས་དེ་ནས་ཕར་གྱེས་སོང་ཡ་དང་། དེ་ནས་དཔེར་ན་བོད་སྐད་འདྲ་བོ་ཡིན་ན་ཡང་ད་ཧི་མ་ལ་ཡའི་རི་ཁུལ་གྱི་འབར་མ་རེད། གཡས་གཡོན་རེད། ཐ་ན་ང་རང་རང་གི་ཐའེ་ཝན་ནས་དེ་གི་མི་ནན་ཡུས་ཟེར་བ་དེ་སྦྱང་བའི་སྐབས་དེ་དམིགས་བསལ་གྱི་སྦྱང་མ་མྱོང་སྟེ་དེ་དང་འབྲེལ་བ་བྱུང་བ་རེད། དེའི་སྐབས་སུ་ཡང་དེའི་ནང་ན་ད་ལྟའི་ཕུ་ཐུང་ཧྭ་གི་རྒྱ་སྐད་ལས་ཀྱང་མང་ང་བོད་ཡིག་དང་འདྲ་བོ་ཡོད་ས་ཡོད་པ་དང་། འཇར་པན་གྱི་སྐད་ཀྱི་ནང་ན་ཁྱེད་ཀྱིས་དགོངས་ཀྱི་རེད། གཅིག་གཉིས་གསུམ་བཞི་ལ་སོགས་པ་གྲངས་ཀ་མང་པོ་ཞིག་བོད་ཡིག་དང་འདྲ་བོ་ཡོད་པ་དེ་འདྲའི་རགས་རིམ་ཅིག་ང་ཚོ་འགོ་ཚུགས་ཡོད་རེད། ད་ཡིན་ན་ཡང་ཁྱེད་ནང་བཞིན་ཆེད་ལས་ཀྱི་ཞིབ་འཇུག་མེད་པ་ཡིན་དུས་དེ་རང་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ཅིག་ཁྱིམ་རྒྱུད་དང་ལོ་རྒྱུས་ཀྱི་འཕེལ་རིམ་ཚང་མ་གི་ངོས་ནས་བོད་ཀྱི་སྐད་ཡིག་འདི་འདྲ་ཆེ་ཤོས་ཀྱི་འཛམ་བུ་གླིང་གི་སྐད་ཡིག་གཞན་པ་གང་དང་གང་རེད། གཙོ་བོ་འདྲ་ཆེ་ཤོས་ཅིག་ཡོད་རེད་བ། ཏོག་ཙམ་ཏོག་ཙམ་འདྲ་ས་ཚང་མ་ཡོད་རྒྱུ་རེད་དེ། འདྲ་ཆེ་ཤོས་གཙོ་བོ་དེ་གང་འདྲ་ཅིག་རེད་ལ། ད་ནི་དཔེ་ཆ་བཤད་ན་དེ་ཁྱེད་རང་ད་ལྟ་གསུང་ཡ་དེ་ཐའེ་ཝན་ལ་ཡོད་པའི་སྐབས་ལ་དང་། ང་སྔས་མ་དེ་ཐའེ་ཝན་དེ་ཡང་ཉི་ཧོང་གོ་ལ་དེ་བསྡད་པ་རེད་བ། དེ་ད་དེ་ད་ལྟ་དེ་ཚིག་དེ་གཅིག་གཉིས་གསུམ་བཞི་དེ་བོད་སྐད་འདྲ་འདྲ་པོ་ཡོད་རེད་ཟེར་ན། ཉི་ཧོང་གི་ཁྱད་ཆོས་དེ་མ་རེད། ཉི་ཧོང་ག་རེ་བྱས་པ་རེད། ཉི་ཧོང་སྐད་དེ་རྒྱ་སྐད་རྙིང་པ་ལ་གཡར་བ་རེད་ད། ཨོ་ལགས་སོ། ཁོ་རང་གི་ཉི་ཧོང་གི་རང་བཞིན་གྱི་དེ་ཨང་གྲངས་དེ་གས་དེ་དཔེ་ལོགས་པ་རེད། དཔེ་ལོགས་པ་རེད། དེ་འདྲ་འབྲེལ་བ་ཡོད་མ་རེད། བྱས་ཙང་དེ་དངོས་གནས་དྲང་གནས་ཉི་ཧོང་གི་སྐད་དེ་རྒྱ་ཡིག་གི་བརྡ་རྙིང་མང་པོ་ཅིག་ཉར་བ་རེད། བྱས་ཙང་དེ་ཚོ་དེ་འདྲ་པོ་ཡོད་རེད། ཡིན་ན་སྤྱིར་བཏང་ཡིན་ན་དེ་ཉི་ཧོང་གི་སྐད་དེ་བོད་རྒྱ་བོད་འབར་མ་གསུམ་གྱི་དེ་འདྲའི་ཁྱིམ་རྒྱུད་དེ་ལ་ཁོངས་གཏོགས་ཀྱི་ཡོད་མ་རེད་དེ། ཁོ་རང་གི་དེ་ག་རེ་ཟེར་རེད། བརྗོད་པའི་འགྲོ་སྟངས་དེ་བོད་སྐད་དེ་ཧ་ཅང་འདྲ་པོ་ཡོད་རེད། ཧ་ཅང་འདྲ་པོ་ཡོད་རེད། དེ་ཡིན་ནའང་འབྲེལ་བ་ཁོ་རང་ཡོད་མ་རེད། འབྲེལ་བ་ཁོ་རང་ཡོད་མ་རེད། ད་ས་དེ་འདྲའི་འཛམ་བུ་གླིང་ནང་ཡོང་སྲིད་པ་རེད། སྐད་ཁ་ཤས་དཔེར་ན་ད་ལྟ་ངའི་ཀེ་ཆུ་བ་དེ་སློབ་སྦྱོང་བྱེད་ས་དེ་པེ་རུ་ལ་ཡོད་པ་དེ་ཀེ་ཆུ་བ་དང་དེ་བོད་སྐད་འགྲོ་སྟངས་ཇི་མ་ཇི་བཞིན་འདྲ་པོ་ཞིག་རེད། བྱས་ཙང་ངས་མགྱོགས་པོ་སྦྱང་གི་ཡོད། ད་ལྟ་དེ་ངས་ད་རི་གང་ད་ལྟ་ང་གངས་རི་ལ་ཡོད་རེད་བ། དེ་ངས་དེ་ཆ་ཀྲ་ཆ་ཀྲ་ཟེར་ན་ཞིང་ཁ་ལ་འགྲོ་དུས་ཙམ་པ་ནི་མི་མཉམ་དུ་སྐད་ཆ་བཤད་ཀྱི་ཡོད་རེད། ཟླ་བ་གཅིག་ཕྱིན་སོང་། ང་དེ་ལ་བསྡད་ནས་མི་ཧང་སང་གི་ཡོད་རེད། ངས་དེ་རྒྱུ་མཚན་གྱི་འགྲེལ་བཤད་རྒྱག་གི་ཡོད། དེ་གང་ཡིན་ཟེར་ན་ང་བོད་སྐད་ཤེས་ཀྱི་ཡོད་ཙང་ཨ་ནི་དེ་ཀེ་ཆུ་བ་སྐད་དེ་སྦྱང་ཡ་མགྱོགས་པོ་མགྱོགས་པོ་རེད། ད་ག་རང་ནང་བཞིན་ཉི་ཧོང་པ་དེ་ཚོ་དེ་ཁོང་ཚོ་དེ་བོད་སྐད་དེ་སྦྱང་ཡ་དཔེ་ཁོ་ཚོ་རེད་ལས་སླ་པོ་ཡོང་གི་འདུག་གང་ལྟར་ཁྱེད་རང་གིས་ད་ལྟ་དེ་བོད་ཀྱི་སྐད་ཡིག་གི་འདྲ་ཆེ་ཤོས་འདྲ་བོ་ཅིག་དེ་ག་རེ་རེད་ཟེར་ན། ད་སྤྱིར་བཏང་འདི་ན་བྷོ་ཊི་སྐད་ཡིག་རེད། འདི་གང་ཡིན་ཟེར་ན་བྷོ་ཊི་སྐད་ཡིག་ཚང་མ་འདི་བོད་ཡིག་རྙིང་པ་ལས་བྱུང་བའི་སྐད་རེད་བ། དཔེར་ཆ་བཞག་ན་བྷོ་ཊི་སྐད་དེ་གལ་ཆེ་ཤོས་ནི་ཨ་ནི་དེང་སང་ང་ཚོ་འདི་སྤྱི་སྐད་དེ་རྒྱག་ཡ་དེ་ད་ལྟ་ལྷ་ས་སྐད་དེ་དེ་སྤྱི་སྐད་དེ་དེ་གཅིག་རེད། ཨ་མདོ་སྐད། གཉིས་པ་དེ་ཤུགས་ཆེ་ཤོས་འདྲ་བོ་ཞིག་དེ་རེད། ཨ་ནི་ད་རང་ཁམས་སྐད། ཨ་ནི་འབྲུག་ཡུལ་གྱི་རྫོང་ཁ་ཡོད་རེད་བ། རྫོང་ཁ་བྱས། ད་རང་བཞིན་དེ་རྒྱ་གར་འབྲས་ལྗོངས་བལ་ཡུལ་པའི་སྐད། ཁོང་ཚོའི་ནང་ལ་དེ་ཤར་པའི་སྐད་ཟེར་གི་མ་རེད། ཁོང་ཚོས་ཤར་བའི་གཏམ་སྙན་ཟེར་གི་འདུག་ཤར་བའི་གཏམ་སྙན། ད་ག་ནང་རྒྱ་གར་གྱི་ལ་དྭགས་སྐད་དང་པུ་རི་སྐད། སྦལ་ཏི་སྐད། འོ་དེ་ཚོ་གང་ག་བྷོ་ཊི་སྐད་རེད། ད་དུང་དེ་བྱས་ཙང་དེ་ཚོའི་འདྲ་ས་ཞེ་པོ་ཞིག་ཡོད་རེད། དེ་ཚོ་དེ་ལམ་སང་དེ་ག་རེ་ཟེར་བོད་ཡིག་ཐོག་ནས་དེ་བྲིས་ཐུབ་པ་དང་དེ་འདྲ་ཅིག་སྦྱང་ཡ་ལས་སླ་པོ་ཞེ་པོ་ཞིག་ཡོད་རེད། ཟླ་བ་3་ཅིག་ཁྱེད་རང་ལ་དྭགས་སྐད་སྦྱང་ན་ཨ་མདོ་སྐད་ཤེས་ན་སྤྱི་སྐད་ཤེས་ན་ལམ་སང་ཟླ་བ་3་ནང་ལ་དེ་ཁ་བརྡ་ཡེ་ཐུབ་ནི་རེད། དེ་བྱས་ཙང་དེ་ལས་སླ་པོ་ཞེ་པོ་ཞིག་ཡོད་རེད། ད་དུང་དེ་བོད་ཡིག་དང་འདྲ་པོ་ཏོག་ཙམ་ཡོད་པ་དེ་འབྲུག་ཡུལ་གྱི་བུམ་ཐང་སྐད། གུར་སྟོད་སྐད། བལ་ཡུལ་གྱི་རྟ་མང་ཟེར་མཁན་དེ། སྙེ་ཤང་སྐད་ཟེར་མཁན་དེ། རྟ་ཀ་ལི་སྐད་ཟེར་མཁན། རྒྱ་གར་གྱི་ག་རེ་ཟེར་རེད། ཀི་རན་ཏི་སྐད་ཟེར་དེ། ཀི་རན་ཏི་ཡང་ཧི་མ་ལ་ཡ་སྐད་ཅིག་རེད་འདུག་བ། དེ་ཚོ་གང་ག་དེ་དངོས་གནས་དྲང་གནས་སྐད་རིགས་དེ་ཚོ་ཏོག་ཙམ་ག་རེ་ཟེར་རེད། ཁྱད་པར་ཆེན་པོ་ཡོད་རེད། ཨ་ནི་གང་ཡིན་ཟེར་ན་ཁོང་ཚོས་བོད་ཡིག་ལས་ཆུང་ཡོད་མ་རེད། ཁོང་ཚོས་བོད་ཡིག་མ་ཆུང་གོང་ལ་ཁ་བྲལ་བྱས་བསྡད་ཡོད། ཁ་དེ་དེ་ཉེན་ཁ་གཞན་པ་ཅིག་རེད། བྱས་ཙང་དེ་བོད་དང་བྷོ་ཊི་སྐད་དེ་ཏོག་ཙམ་བུ་མཚམས་ཐག་རིང་པོ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོས་ཁྱིམ་རྒྱུད་ཆེན་པོ་ཅིག་བལྟས་པ་ཡིན་ན་ང་ཚོ་དེ་བོད་རྒྱ་དང་འབར་མ་གི་ཁྱིམ་རྒྱུད་སྐད་ག་ཚོད་ཡོད་རེད་ཟེར་ན་སྐད་500་ཡོད་རེད། དེ་藏缅语系ཟེར་ད་汉藏缅语系ཟེར་མཁན་རེད་བ། དེ་སྐད་500་ཡོད་རེད། ལགས་སོ། ད་བོད་ཀྱི་སྐད་ཡིག་ཧ་ཅང་ཐག་རིང་པོ་ཅིག་གནས་བསྡད་ཡོད་རེད་ད། གང་ཡིན་ཟེར་ན། དེ་དངོས་གནས་དྲང་གནས་དེ་ཁྱིམ་རྒྱུད་དེ་ཡོད་པ་དེ་ག་འདྲས་ཧ་གོ་གི་རེད་ཟེར་ན། སྐད་བརྡ་རིག་པའི་གི་མཁས་པ་ཚོས་ཁོ་ཚོས་ཞིབ་འཇུག་ལོ་མང་པོ་བྱས་ནས་ཨ་ནི་ཁོ་ཚོས་དེ་ག་རེ་ཟེར་ལོ་1000་གོང་ལ་ཕལ་ཆེར་སྐད་རིགས་ཀྱི་ཁྱིམ་རྒྱུད་འབྱུང་ཁུངས་གཅིག་རེད་ཟེར་གྱི་ཡོད་རེད་བ་ད། ཨོ་ལགས་སོ། སྐད་500་དེ་གས། ཡིན་ན་ཡང་དེང་སང་གི་རྒྱ་སྐད། འབར་མ་སྐད། འབར་མ་སྐད་ཡང་ན་མྱན་མ་སྐད། དེང་སང་ཡང་མྱན་མ་ཟེར་གྱི་འདུག་བ། དང་བོད་སྐད་ཡང་ན་བྷོ་ཊི་སྐད་དེ་ཧ་ཅང་ཐག་རིང་པོ་ཆགས་བསྡད་པ་རེད། བྱས་ཙང་ཁྱེད་རང་མཁྱེན་གྱི་རེད་བ། རྒྱ་སྐད་རྒྱ་ཡིག་དེ་སྒྲ། ཨ་ནི་མྱན་ཡུལ་ག་རེ་ཟེར་མྱན་སྐད་ཟེར་དེ་སྒྲ། ཐ་སྙད། བརྡ་སྤྲོད་ཟེར་དེ་གསུམ་གྱི་ཐོག་ནས་དཔེ་དེ་བོད་སྐད་དང་ཧ་ཅང་དེ་ཐག་རིང་པོ་ཆགས་བསྡད་པ་རེད། འདྲ་གི་ཡོད་མ་རེད། ཁྱོན་ནས་འདྲ་གི་ཡོད་མ་རེད། སྒྲོམ་གཞི་མི། རྒྱུ་མཚན་ལ། སྒྲོམ་གཞི་མི་འདྲ་བ་ཞིག་རེད་འདུག་བ། སྒྲོམ་གཞི། ཨོ་སྒྲོམ་གཞི་མི་འདྲ་བྱས་ཀ་ཨ་ནི་ཉེན་ཁ་མི་འདྲ་བ། ཨ་ནི་ཁོ་ཚོས་དེ་ལོ་རྒྱུས་ཀྱི་ཐོག་ནས་དང་པོ་དང་པོ་ཕལ་ཆེར་ཐག་ཉེ་པོ་ཡིན་གྱི་རེད། ཡིན་ན་ཡང་ད་ག་ལེ་ག་ལེ་དཔེ་ཐག་རིང་པོ་ཞེ་པོ་ཞིག་ཆགས་བསྡད་ཡོད། ཨ་ནི་ད་ག་ནང་བཞིན་དེ་ཧ་གོ་ཡག་གི་ཆེད་དུ་དེ་ད་ཡུ་རོབ་ཀྱི་ཨེ་ཤི་ཡ་ལ་སྐད་རིགས་ཀྱི་ཁྱིམ་རྒྱུད་གཉིས་ཡོད་རེད། གཙོ་བོ། གཅིག་ཡིན་ན་ད་ལྟ་དེ་ང་ཚོས་ལབ་ཡ་དེ་汉藏语系汉藏缅语系ཟེར་དེ་དེ་ག་རེ་ཟེར་བོད་རྒྱ་བོད་འབར་མ་གི་སྐད་རིགས་ཀྱི་ཁྱིམ་རྒྱུད་དང་། གཞན་པ་དེ་ག་རེ་ཟེར་དགོས་རེད། ཨིན་དོ་ཡུ་རོབ་ཀྱི་སྐད་ཡིག་གི་ཁྱིམ་རྒྱུད་དེ་རེད། ཨིན་དོ་ཡུ་རོབ་ཀྱི་སྐད་ཡིག་གི་ཁྱིམ་རྒྱུད་ནང་ལ་ཧྥ་རན་སི་སྐད་ཡོད་རེད། ཨུ་རུ་སུ་སྐད་ཡོད་རེད། རྒྱ་གར་སྐད་ཡོད་རེད། དེ་ཚོ་གང་ག་ཁོངས་གཏོགས་ཡོད་རེད་བ། རེད་དེ། དེང་སང་གི་རྒྱ་གར་སྐད་ཧིན་དུ་ཨུར་དུ་དང་ཧིན་དི་ཨུར་དུ་དང་ཧྥ་རན་སི་སྐད་ཨུ་རུ་སུ་སྐད་ཁྱོན་ནས་འདྲ་གི་ཡོད་མ་རེད། གང་ཡིན་ཟེར་ན་དེ་ལོ་1000་སྔོན་ལ་ཡང་ཆུང་ཀུ་གཅིག་རེད། ཡིན་ནའི་ད་ལྟ་རྦད་དེ་ཁ་ཁ་ཆགས་བསྡད་ཡོད་རེད། རྦད་དེ། ཡ་ཧྥ་རན་སི་སྐད་དེ་རྒྱ་གར་སྐད་ག་བ་ག་བ་ཧ་གོ་བས། རྦད་ཐག་རིང་པོ་རེད་བ། ད་ག་དང་ད་ག་ནང་བཞིན་ཨུ་རུ་སུ་སྐད་ཁྱོན་ནས་ཧ་གོ་གི་མེད། ལགས་སོ། ཟེར་ན་ཧ་གོ་མ་རེད། ག་རེ་ཟེར་རེད། དེ་གི་ཧ་གོ་ཡ་དེ་དངོས་གནས་དྲང་གནས་དེ་ད་ལྟ་ཁྱེད་རང་གི་བཀའ་འདྲི་གནང་ཡ་དེ་སྐད་དེ་བོད་སྐད་དང་འདྲ་ཆེ་ཤོས་དེ་དེ་རེད། ད་གཙོ་བོ་བྷོ་ཊི་སྐད་རེད། ད་དེ་ཏོག་ཙམ་ཐག་རིང་པོ་ཡོད་རེད། ཧི་མ་ལ་ཡ་གི་སྐད་དེ་ཚོ་གཞན་པ་བྱས། དེ་ནས་ཧ་ཅང་དེ་ཐག་རིང་པོ་ཡིན་ན་འབྲེལ་བ་ཏོག་ཙམ་ཏོག་ཙམ་ཡོད་རེད་བ། དཔེར་ན་རྒྱ་སྐད་ཐོག་ནས་དཔེར་ན་我ཟེར་མཁན་དེ་ང་ཟེར་མཁན་དེ་ཧོང་ཀོང་གི་དེ་ག་རེ་ཟེར་ཡུའེ་ཧྭ་ནང་ལ་དེ་ངོ་ངོ་ཟེར་གི་རེད་བ། དེ་བྱས་ཙང་དེ་དངོས་གནས་དྲང་གནས་འབྲེལ་བ་ད་ཡོད་རེད། ཡིན་ནའི་འབྲེལ་བ་ཧ་ཅང་ཐག་རིང་པོ་ཆགས་པ་རེད། ཨ་ནི་གང་ག་སྒྲ་ཐ་སྙད་ ཨ་ནི་བརྡ་སྤྲོད་གང་ག་ཁག་ཁག་ཆགས་བསྡད་ཡོད་རེད། ཡིན་ན་འབྲེལ་བ་ཡོད་རེད། ལགས་སོ། མདོར་བསྡུས་ཞུས་ན་དེ་འདུག་སེ་ན་ཞིག་རེད། ལགས་སོ། ད་དེའི་ནང་ནས་ང་ལ་དོགས་པ་ཟེར་ན་འདྲ། ད་ང་ཚོ་བོད་པ་གི་སྤྱིར་བཏང་གི་བཤད་ན་ཁ་ཉིན་ཁྱེད་ཀྱིས་གསུངས་མྱོང་། དཔེར་ན་བོད་སྐད་ལབ་དགོས་ཀྱི་ཡོད་རེད། ད་བོད་རིགས་ཀྱི་བེད་སྤྱོད་བཏང་བའི་སྐད་ཞིག་ཡིན་པས། ང་ཚོ་གི་ནམ་རྒྱུན་གྱི་མི་རིགས་ཀྱི་བསམ་བློ་གི་ཐོག་ནས་བོད་སྐད་ཡིན་ན་ཡང་། ང་ཚོ་གི་ཡོངས་གྲགས་ཀྱི་ད་ལྟ་བྷོ་ཊིའམ་ཡང་ན་བོད་སྐད་རང་གི་དེ་གི་ཅིག་འགྲོ་སྟངས་ཀྱི་ཁྱོན་ནས་མ་འདྲ་བ། དཔེར་ན་ད་ང་ཚོ་རྒྱལ་རོང་གི་སྐད་ཆ་ཁ་ཤས་དང་དེ་འདྲའི་མང་པོ་ཡོང་གི་འདུག་བ། ད་དེ་དངོས་ཡོད་གནས་ཚུལ་རེད། ད་ཡིན་ན་ཡང་དཔེར་ན་ལ་དྭགས་ལྟ་བུ་དང་། ཡང་སྤྱིར་བཏང་གི་བྷོ་ཊི་གི་ཁྱིམ་རྒྱུད་ཀྱི་སྐད་ཡིག་མང་པོ་ཞིག་ཁྱེད་ཀྱི་བོད་ཡིག་དང་ཐ་དད་རེད་ལྟ་བུ་ཞིག་གསུངས་སོང་། ངས་བསམ་བློ་བཏང་ན་དེ་འབྱུང་ཁུངས་ཀྱི་ཆ་ནས་ད་དེ་ནང་བྱེ་བྲག་པ་མང་པོ་ཞིག་ཁ་ཁ་ཡིན་གྱི་རེད་མ་གཏོགས། སྤྱིའི་ཆ་ནས་དང་པོ་ཨ་མ་གཅིག་པ་རེད་བསམ་གྱི་འདུག་དེ་ཁྱེད་ཀྱི་ཐ་དད་རེད་གསུང་བ་དེ་ག་རེ་གསུང་གི་ཡོད་རེད། དེ་ང་ལ་གསལ་པོ་ཅིག་གནང་རོགས། ཨོ་ལགས་སོ་ལགས་སོ། ད་ངས་དེ་གཅིག་བྱས་ན་དེ་གསལ་པོ་དེ་མ་ཞུས་པ་བྱས། ལ་དྭགས་དང་ཨ་ནི་དེ་ག་རེ་ཟེར་དགོས་རེད། རྫོང་ཁ། འབྲུག་ཡུལ་གྱི་རྫོང་ཁ་དེ་ཚོ་དེ་ག་རེ་ཟེར་དགོས་རེད། ང་ཚོའི་བོད་ཀྱི་སྤྱི་སྐད་དང་ད་ཁུངས་གཅིག་པ་རེད། ཨ་མ་གཅིག་པ་རེད། ཨོ་ལགས་སོ། ཨ་མ་གཅིག་པ་རེད། ཨ་མ་བོད་ཡིག་རེད། དེ་གསལ་ཐག་ཆོད་རེད། ཡིན་ན་ཡང་བོད་ཡིག་ཟེར་དེ་ལོ་1300་ཅིག་དེ་རྙིང་པ་རེད་བ། ད་དེ་ཨ་ནི་ག་ལེ་ག་ལེ་དེ་ཁོང་བསྒྱུར་བ་རེད། ད་ཁ་སྐད་ལ་ཞེ་པོ་ཅིག་བསྒྱུར་བ་དེ་ཁ་ཁ་ཅིག་བསྒྱུར་ཤག་དང་པོ་ཁུངས་གཅིག་པ་གཅིག་རྐྱང་རེད། ཡིན་ནའང་ལོ་1000་རིང་ཀ་ཨ་ནི་སྐད་ག་རེ་ཡིན་ན་དཔེ་དེ་རང་བཞིན་གྱི་འགྱུར་ལྡོག་ཐེབས་ཀྱི་རེད། བྱས་ཙང་དེ་དེང་སང་གི་ལ་དྭགས་དེ་དང་སྔོན་མ་གི་ལ་དྭགས་སྐད་དེ་འདྲ་གི་ཡོད་མ་རེད། ད་ནང་བཞིན་དེ་དེང་སང་གི་ལྷ་ས་སྐད་ཡང་ན་སྤྱི་སྐད་ཟེར་དེ་སྔོན་མ་ད་ལོ་1000་སྔོན་ལ་དེ་ཡར་ཀླུང་གི་སྐབས་ལ་ཡང་མིན་ན་དེ་ཁྲི་སྲོང་ལྡེ་བཙན་དང་སྲོང་བཙན་སྒམ་པོ་སྐབས་ལ་གཅིག་པ་རེད་པས་ཟེར་ན་ལབ་སྟངས་ཁྱོན་ནས་གཅིག་པ་མ་རེད། དཔེར་ན་ལ་དྭགས་དང་ད་དེ་དངོས་གནས་དྲང་གནས་སྐད་ཟེར་མཁན་དང་བོད་རིགས་སྐད་དེ་ལ་ཡང་གྲངས་རྩིས་ལ་སྦྲང་རྩིས་ལབ་ཀྱི་འདུག་སྦྲང་རྩིས། ཡི་གེ་ཚང་མ་ཅིག་སྟོན་གྱི་ཡོད་རེད། ཁ་ནས་སྟོན་གྱི་ཡོད་རེད། བྱས་ཙང་དེ་ཁོང་ཚོས་དེ་སྒྲ་དེ་ཡག་པོ་ཉར་བ་རེད་བ། ཡིན་ན་ཡང་བརྡ་སྤྲོད་གཞན་པ་ནང་ལ་ཡང་ཁོང་ཚོས་འགྱུར་ལྡོག་ཐེབས་པ་རེད། དང་ད་རང་རེད་བ། སྐད་ག་རེ་ཡིན་ན་འགྱུར་ལྡོག་ཐེབས་ཀྱི་ཡོད་རེད། ཡིན་ན་ཡང་ཨ་མ་གཅིག་རེད། ཨ་མ་བོད་ཡིག་རེད། ཡིན་ན་ཡང་དཔེ་ཆ་བཞག་ན་རྟ་མང་སྐད་ཡིན་པ་ཡིན་ན་རྒྱལ་རོང་སྐད་ཡིན་པ་ན་ད་སྔོན་ལ་དེ་ག་རེ་ཟེར་རེད། ཁ་ཁ་བྱས་པ་རེད། རྒྱལ་རོང་སྐད་དེ་བོད་ཡིག་མ་ཡོང་གོང་ལ་ཡང་ཁོ་རང་གི་དཔེ་རྙིང་པ་རེད་རྒྱལ་རོང་སྐད། ད་དེ་བོད་ཡིག་མ་ཡོང་གོང་ལ་ཁ་ཁ་བྱས་ཚར་བ་རེད། བྱས་ཙང་དེ་རྒྱལ་རོང་དེ་བོད་ཡིག་རྙིང་པ་ཧ་གོ་ཡ་ལ་དཔེ་ཕན་ཐོགས་འདུག་ཡིན་ནའི་གང་ཡིན་ཟེར་ན་ཁོ་རང་དེ་ཟེར་སྐད་རྙིང་ཤོས་འདྲ་བོ་ཅིག་དེ་རེད་བ། ཡིན་ནའི་དེ་བོད་ཡིག་བྲིས་ཡ་དཔེ་དཀའ་ལས་ཁག་པོ་འདུག་དེ་བྲིས་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་རྒྱལ་རོང་གི་སྐད་མང་པོ་ཡོད་རེད། རྒྱལ་རོང་སྐད་གཅིག་མ་རེད་ད། རྒྱལ་རོང་སྐད་ཧ་ཅང་མང་པོ་ཡོད་རེད། དེ་སི་ཏུ་ཁའི་སི་ཏུ་ཧྭ་དང་ཨ་ནི་ད་ག་རྒྱ་ཕུག་སྐད་ལ་སོགས་པ་དེ་འདྲ་ཅིག་མང་པོ་ཡོད་རེད་བ། དེ་རྟའུ་སྐད་ལ་སོགས་པ་དེ་ཚོ་གང་ག་དེ་དཔེ་ལོགས་པ་རེད། ཨ་ནི་གོ་བརྡ་འཕྲོད་ཀྱི་མ་རེད། ཨ་ནི་ཡིན་ན་ཡང་ཁོང་ཚོས་དེ་བྷའི་རོ་ཙ་ན་དེ་ཕ་དེ་རྒྱལ་རོང་ལ་ཕི་ནས་དེ་ཕ་གི་དེ་བཞུགས་པ་རེད་བ། ཨ་ནི་དེ་སྐབས་ལ་ཡང་རྒྱལ་རོང་གི་མི་དེ་བོད་ཀྱི་ཡིག་རྙིང་པ་དེ་འདྲའི་མང་པོ་དེ་གཡར་བ་རེད། ཨ་ནི་ཁོ་དེ་དངོས་གནས་དྲང་གནས་བོད་ཡིག་རྙིང་པ་དེ་ཧ་ཡོད་ལ་རྒྱལ་རོང་སྐད་ཕན་ཐོགས་ཆེན་པོ་ཡོད་རེད། ལགས་སོ། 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 ད་དེ་དཔེ་གསལ་པོ་ཆགས་སོང་ལགས། སྤྱིར་བཏང་གི་བོད་ཀྱི་སྐད་རང་གི་ངོས་ནས་བསམ་བློ་བཏང་ན་དཔེར་ན་ལ་དྭགས་དང་རྫོང་ཁ་ལ་སོགས་པ་འདི་དག་གི་སྐད་ཀྱི་ཆེན་མོ་གི་མ་ཕྱི་གཅིག་རེད། ད་ཡི་གེ་གི་དབང་དུ་བཏང་ན་བོད་ཡིག་བྱུང་ནས་ལོ་1300་ཡིན་དུས་ཀྱི་དཔེར་ན་རྟ་མང་དང་རྒྱལ་རོང་ལ་སོགས་པ་མང་པོ་ཞིག་ཁོ་ཡི་གེ་ལ་མ་ལྟོས་པར་དང་པོ་ནས་སོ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 ་གི་སྐད་དེ་སོ་སོ་གི་ཉར་བ་དང་འཕེལ་རྒྱས་འགྲོ་ཡ་དང་ཨ་ནི་དེ་གི་འགྱུར་བ་འགྲོ་ཡ་ལ་སོགས་པ་དེ་ཁོ་རང་ཡི་གེ་ལ་མ་ལྟོས་པར་འགྲོ་བཞག་པ་རེད་གསུང་གི་ཡོད་ས་རེད། ད་དེ་དངོས་ཡོད་གནས་ཚུལ་ད་ག་རང་ཡིན། ལགས་སོ། ལགས་སོ། ད་ངས་གསལ་པོ་ཆགས་སོང་ལགས། དེ་འདྲ་རེད། དེ་ནས་ཐུགས་རྗེ་ཆེ། ད་དེའི་མཇུག་གི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ཁྱེད་རང་འདྲ་བོ་ཅིག་ཡིན་ན་ད་ལྟ་ཕྱི་ལོ་1000། 959་ལོ་འཁྲུངས་རེད་བ། རེད་རེད་རེད། ཨ་ཡ། དེ་ནས་དགུང་ལོ་15་གི་ཐོག་ནས་དེ་ནས་ཁྱེད་ཀྱིས་བོད་ཡིག་ལ་དོ་སྣང་གནང་བ་དང་སྦྱང་ཡག་གི་འགོ་བཙུགས་ཡོད་ས་རེད། ད་དེ་རིང་ཁྱེད་དེ་ནས་ལྷོ་ཨ་ཧྥེ་རི་ཀ་གི་རི་ཞིག་མཐོན་པོ་མཚོ་འཕགས་མི་ཊར་6000་ཡོད་པའི་རི་མཐོན་པོ་ཞིག་གི་ཞིང་བ་དེ་ཚོ་དང་མཉམ་དུ་ཟླ་བ་གཅིག་གི་རིང་ལ་ཡུལ་མིའི་སྐད་དེ་སྦྱངས་ནས། ག་རེ་བྱས་ནས་ངས་འདི་འདྲའི་མགྱོགས་པ་སྦྱངས་རེད་ལབ་དུས་ངས་བོད་ཡིག་ཤེས་བཏང་རེད་ཟེར་བ་དེ་ང་ཚོ་གི་ སྤྱིར་བཏང་གི་རྒྱུན་ཤེས་དང་ནམ་རྒྱུན་གྱི་འཆར་ཅན་གྱི་འགྲོ་སྟངས་ཡིན་ན་བསམ་ཡུལ་ལས་འདས་པ་ཅིག་རེད། ད་ཡིན་ན་ཡང་འགྲོ་བ་མིའི་རིགས་ཀྱི་དེ་འདྲའི་གི་ཅིག་འབྱུང་ཁུངས་དང་ནི་སྐད་ཡིག་དང་ཕན་ཚུན་གྱི་བར་གྱི་དེ་འདྲའི་གི་ཅིག་སྟེས་དབང་ཡིན་གྱི་ཡོད་ན་འདྲ་འདྲ། རྒྱུ་མཚན་ག་རེ་ཞིག་ཡོད་མེད་ལ་མ་ལྟོས་པར་དེ་ཧང་སང་ཡ་རེད་འདུག་ཡིན་ན་ཡང་ཁྱེད་རང་དེ་ལྟ་བུའི་ཅིག་བོད་ཡིག་གཏིང་ཟབ་པོ་ཞིག་སྦྱང་བའི་བརྒྱུད་རིམ་གྱི་ཁྲོད་ནས་ད་ཆུང་ནས་ད་བར་དུ་དེ་གི་བོད་ཀྱི་ཅིག་ཆོས་དང་རིག་གཞུང་སྐད་ཡིག་དེ་བོད་པ་དང་འགྲོགས་འདྲིས་མང་པོ་ཅིག་བྱུང་བ་རེད། དེའི་ནང་གི་ད་ཁྱེད་རང་གི་ཅིག་ཚོར་སྣང་ཟབ་ཤོས་འདྲ་བོ་ཅིག་ག་རེ་བྱུང་སོང་ཟེར། ད་ཚོར་སྣང་མང་པོ་ཡོད་ཀྱི་རེད། དེ་ན་དཔེ་མཚོན་ཅིག་གསུངས་ན། ད་ལྟ་ཁྱེད་རང་གིས་དེ་གསུངས་པ་རེད་བ། དེ་དངོས་གནས་དྲང་གནས་ཡུལ་ལྗོངས་དེ་གངས་རི་ལ་དཔེ་དེ་ང་རང་གི་དེ་ག་རེ་ཟེར་ནས་ནང་འདྲ་བོ་ཅིག་བརྩི་གི་ཡོད་རེད་བ། དེ་དངོས་གནས་དྲང་གནས་དེ་ཨ་འདི་གི་གངས་རི་ལ་མཐོང་དུས་ཙམ་པ་ངས་དེ་སྒེའུ་ཁུང་ནང་ནས་ཅིག་མཐོང་གི་འདུག་དེ་6700ཅིག་ཡོད་རེད། དེ་རི། དེ་ཨ་འདི་དེ་མཐོ་ཤོས་འདྲ་བོ་ཅིག་མི་ཊར་གཅིག་རེད། ཨ་ནི་ལམ་སང་དེ་གཉན་ཆེན་ཐང་ལྷ་དྲན་གྱི་འདུག་ཨ་མྱེས་རྨ་ཆེན་དྲན་གྱི་འདུག་དེ་ཚོ་གང་ག་དེ་དྲན་ཡོང་གི་འདུག་ལའང་དེ་བྱས་ཙང་། ཨ་ནི་སྤྱིར་བཏང་དེ་བོད་པ་དང་འགྲོགས་འདྲིས་བྱུང་བའི་སྣང་བ་དང་སློབ་གསོ་མང་པོ་བྱུང་སོང་། སྤྱིར་ང་རང་གི་མི་ཚེ་ནང་ལ་ད་མི་རྒན་གོག་ཆགས་རེད་བ། དེ་མང་པོ་དེ་བྱུང་སོང་། ད་རྩམ་པ་མང་པོ་ཟས་པ་ཡིན། ལགས་སོ། ད་རྩམ་པ་ཟས་ན་དངོས་གནས་དྲང་གནས་དེ་གཟུགས་པོ་ལ་ཕན་ཐོགས་དཔེ་མི་སྲིད་པ་ཆེན་པོ་ཡོད་རེད། ང་དེ་རྩམ་པ་ཐོབ་ན་ག་དུས་ཡིན་ན་དེ་ཟ་གི་ཡོད། དེ་དཔེ་མི་སྲིད་པ་ཕན་ཐོགས་ཡོད། བཅུད་ཆེན་པོ་ཡོད། ད་ཡིན་ནའི་ད་དངོས་གནས་དྲང་གནས་གཏིང་ཟབ་པོ་ཞིག་ལབ་ཡིན་ན་དེ་བོད་པ་དང་འགྲོགས་འདྲིས་བྱུང་ན་ཨ་ནི་ལྷག་པར་དུ་ང་དེ་ཧང་སང་དགོས་ཡ་དེ་འདྲ་མི་འདྲ་ཅིག་ཡོད་རེད། དཔེར་བརྗོད་ཁ་ཤས་ཤིག་ཞུ་དགོས་དེ། བོད་པ་མང་པོ་ཨ་ནི་བརྩོན་འགྲུས་དང་སྡུག་རུས་ཚ་པོ་ཅིག་ཞེ་པོ་ཅིག་ཡོད་རེད། དེ་ང་དངོས་གནས་དྲན་དུས་ཅིག་ཕལ་ཆེར་ཡིན་ན་དེ་དེ་ཟ་ག་རེ་ཟེར་ཅིག་ཡིན་ན་གངས་རི་ལ་བསྡད་ཀྱི་ཡོད་རེད། ས་ཆ་མཐོ་པོ་ལ་བསྡད་ཀྱི་ཡོད་རེད། ཨ་ནི་ཅིག་མང་པོ་འདྲ་མིན་འདྲ་ཞིག་ཟ་ཡ་དང་དེ་འདྲའི་མང་པོ་ཡོད་མ་རེད། ད་གཙོ་བོ་དེ་ཨ་ནི་ཚགས་ཤ་ལུག་ཤ་ཨ་ནི་ཞོ་དང་ཨ་ནི་དེ་རྩམ་པ་ཟ་ཡ་དང་ལ་སོགས་དེ་འདྲ་ཧ་ཅང་མང་པོ་ཡོད་མ་རེད། གཅིག་བྱས་ཨ་ནི་སྔས་མ་ནས་ཆབ་སྲིད་ཀྱི་བརྒྱུད་ནས་དེ་ཨ་ནི་རིག་གནས་གསར་བརྗེ་དཀའ་ལས་ཁག་པོ་བྱུང་སོང་རེད་བ། དེ་ཨ་ནི་བྱས་ཙང་དེ་ཡིན་ན་ཁོང་ཚོ་དེ་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། དེ་བཟོད་པ་མང་པོ་སྒོམ་ཐུབ་ཀྱི་ཡོད་རེད། ཨ་ནི་དེ་དངོས་གནས་དྲང་གནས་དེ་ང་དེ་འདི་སྐོར་ལ་དེ་ཧང་སང་གི་ཡོད་རེད། ཨ་ནི་ད་དུང་དེ་བོད་པ་མང་ཆེ་བ་དཀའ་ངལ་ག་ཚོད་ཡོད་ནས་ཡང་སྣང་བ་སྐྱིད་པོ། ཨ་ནི་ལྷོད་ལྷོད་དེ་བསྡད་ཡ་དེ་དཔེ་བླངས་ས་དེ་རང་རེད་བསམ་གྱི་འདུག་དངོས་གནས་དྲང་གནས་དཔེ་རྟག་པར་ཅིག་ཨ་ནི་ལྷག་པར་དུ་རྒན་གོག་དེ་ཚོ་ད་དེ་ད་དེང་སང་གི་གྲོང་ཁྱེར་ནང་ལ་བསྡད་མཁན་ལོ་གཞོན་གཞོན་དེ་ཚོ་དེ་འགྱུར་གྱི་ཡོད་རེད་བ། ད་དེང་སང་རེད་བ། ད་སྔས་མ་ཡིན་ན་ང་རང་གི་གྲོགས་པོ་དེ་ཚོ་དེ་དཔེ་དེ་ཧང་ཡང་ཞིང་པ་འབྲོག་པ་དེ་ཚོ་དེ་ཧང་སང་འབྲོག་པ་དེ་ཚོ་དེ་བྱེད་སྟངས་དེ་ཧང་སང་ཡ་དེ་ལྷོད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 ་བསྡད་ཀྱི་ཡོད་རེད། ཨ་ནི་དེ་དངོས་གནས་དྲང་གནས་དེ་ང་རང་དེ་དཔེ་དེ་ཧང་སང་བསྡད་ཤག་བྱས་ཙང་དེ་ད་ཚོར་སྣང་ཧ་ཅང་མང་པོ་ཕུན་སུམ་ཚོགས་པ་ཡོད་རེད། ང་ད་ང་རང་གི་མི་ཚེ་དེ་བོད་ཀྱི་ཤེས་རིག་ལ་སློབ་གསོ་མང་པོ་དངོས་གནས་དྲང་གནས་ཐེབས་སོང་། ཡིན་ནའང་ད་མདོར་བསྡུས་མདོར་བསྡུས་ཅིག་འདུག་སེ་ལན་བརྒྱབ་ན་འགྲིག་གི་ཡོད་ས་རེད། ལགས་སོ། ད་དེ་མང་པོ་ཅིག་གི་སྤྱིར་བཏང་གི་ཉམས་མྱོང་གཅིག་མཚུངས་འདྲ་བོ་ཡིན་ས་རེད། གང་རེད་ཟེར་ན། བོད་པ་དེ་ག་བ་ཡོད་ན་ཕྱོགས་གཅིག་ནས་དངོས་གནས་ཀྱི་དཀའ་ལས་མང་པོ་ཅིག་མི་ཚེ་གི་ནང་ལ་འཕྲད་ན་ཡང་། ད་ང་རང་ཚོ་གི་དེ་དཀའ་ལས་དེ་རྒྱུན་ལྡན་འདྲ་བོ་ཅིག་བརྩི་བསྡད་ན་ཡང་མི་དེ་ཚོ་འོ་ཟེར་ཅིག་གི་མཐོང་བསྡད་པ། ཨོ། དེས་ན་ང་ཚོ་གི་དེ་ཅིག་རང་བཞིན་དཀྱུས་མ་འདྲ་བོ་ཞིག་གི་རྣམ་པའི་ཐོག་ནས་དེ་ལ་ལྟ་སྟངས་འཛིན་མི་ཡ་དང་། དེ་ནས་གི་ད་ལྟ་ཅིག་བཟོད་བསྲན་འདྲ་བོ་ཅིག་ཡོད་པ་དང་། དེ་ནས་ཅིག་མི་ཚེ་གི་གནས་སྟངས་ག་རེ་ཡིན་ན་ཅིག་དང་ལེན་བྱེད་ཐུབ་ཡ་དང་། ནི་སེམས་ལ་མ་ཉེར་བ་གི་ཐོག་ནས་ཅིག་སྣང་བ་སྤྲོ་པོ་བྱེད་ཐུབ་པ་དེ་ད་དེ་ཅིག་བྱས་ན་ནི་ཅིག་ནང་ཆོས་ཀྱི་སློབ་གསོ་ཡིན་ས་རེད། ཁྱད་པར་དུ་ད་ལྟ་ཅིག་གི་རྒན་གོག་སྣང་བ་སྤྲོ་བོ་ཡོད་རེད་ཟེར་ཡ་དེ་ཅིག་བྱས་ད་ཁྱེད་མཁྱེན་གི་རེད། ང་ཚོ་གྲོགས་པོ་ཅིག་གོ་ཁོང་ད་ཁོང་ཕལ་ཆེར་ཁ་ན་ཌ་རེད་བ། ད་ངས་མཚམས་མཚམས་ཁ་ན་ཌ་ཧྥ་རན་སི་དེ་ཚོ་མིང་ནོར་འགྲོ་གི་རེད། གང་ལྟར་ཡང་ད་ལྟ་ཐའེ་ཝན་ལ་བཞུགས་མཁན་ཞིག་སྔོན་ཆད་ནང་བསྟན་སྲི་ཞུ་ཁང་གི་འགན་འཛིན་གནང་མཁན་ཞིག་ཡོད་བ་ལ། ངག་དབང་འཕྲིན་ལས། ཁོང་གིས་གསུང་གི་འདུག་ཁོང་ཡོ་རོབ་ན་དེ་གི་ཅིག་ལ་ཁོང་གི་སྐར་རྩིས་ཡག་པོ་ཤེས་རེད། དེ་འདྲ་བྱས་སོང་ཡིན་ཟེར། ཨ་ནི་དེའི་སྐབས་སུ་དགོན་པ་ཞིག་གི་ཚབ་བྱས་ནས་སོང་ཡོད་ས་རེད། ད་ཅིག་ནུབ་ཕྱོགས་ད་དེ་ལུང་པ་རྒན་གོག་དེ་ཚོ་དཔེ་དཀའ་ངལ་དང་སེམས་ཁུར་དང་སེམས་ཁྲལ་སྤྱིར་བཏང་ཁོ་རང་ཡང་སྤྱིར་བཏང་རྒྱབ་ལྗོངས་ད་ནུབ་ཕྱོགས་པ་རེད་འདུག་ཟེར། ད་བོད་པ་གི་སྤྱི་ཚོགས་ནང་ཚུར་ཡོང་དུས་རྡ་རམ་ས་ལ་རེད། གཡས་གཡོན་རེད། ད་ཅིག་ཚང་མ་གི་འཚོ་བ་དེ་ཚོ་སྐྱོ་བོ་རེད་དེ། རྒན་གོག་ཅིག་རང་ཤི་བརྒྱབ་སོང་ཟེར་བ་ཞིག་གོ་མ་མྱོང་ལབ་ཀྱི་འདུག་ངས་ཡང་གོ་མ་མྱོང་། ཨོ་རེད། དེ་འདྲ་རེད་རེད་བཞག་འདུག་ད་སྲིད་མཐའ་ད་ཁག་གི་མ་རེད་དེ་ཧ་ཅང་ཉུང་ཉུང་རེད་འདུག་བ་ལ། ཨ་ནི་ད་དུང་ཤུགས་ཆེན་པོ་ཅིག་ཁ་སྣོན་བཅུག་ཡ་དེ་ད་ལྟ་དེ་ཁྱེད་རང་ད་ལྟ་འདི་ངག་དབང་འཕྲིན་ལས་ངས་ངོ་ཤེས་ཀྱི་ཡོད། ཁོང་ཕ་རན་སི་རེད། ཕ་རན་སི་རེད་འདུག་ནོ་ནོ། ཡིན་ནའི་དེ་ཁྱེད་རང་དེ་གསུངས་པའི་སྐབས་ལ་ཡིན་ངས་དྲན་ཡོང་དེ་དྲན་ཡོང་གི་འདུག་དེ་ད་དུང་གལ་ཆེན་པོ་ཟེར་དེ། ཆོག་ཤེས་ཟེར་ཆོག་ཤེས་སྐྱེ་ཡ་དེ། བོད་པ་ལ་ཧང་སང་ཡ་རེད་འདུག་དེ་མི་མང་པོ་དེ་འཛམ་བུ་གླིང་ནང་ལ་ད་ག་རེ་ཟེར་རེད། ཨ་མེ་རི་ཀ་ཡིན་ན་འདྲ་ད་དེང་སང་གི་ཀྲུང་གོ་ནང་དེ་གྲོང་ཁྱེར་ཆེན་པོ་ནང་ལ་མི་མང་ཆེ་བ་ཆོག་ཤེས་ཡོད་མ་རེད། དེ་དངོས་གནས་དྲང་འདི་དགོས་ཀྱི་འདུག་འདི་དགོས་ཀྱི་འདུག་དེ་བཟོ་ཡ་མེད་པ་རྒྱ་གར་རེད་ད་རང་རེད། གྲོང་ཁྱེར་ཆེན་པོ་ནང་ལ་དེ་འདྲ་ཅིག་རེད། ཡིན་ནའང་ད་བོད་ཀྱི་གྲོང་གསེབ་ལ་དེ་འདྲའི་ཅིག་ཨ་ནི་ད་ཁོང་ཚོ་དངོས་གནས་དྲང་གནས་མང་ཆེ་བ་སྔོན་མ་ཡིན་ན་ད་ལྟ་དེ་ཚོ་རྒྱུག་གི་ཡོད་ས་རེད། ཡིན་ན་སྔོན་མ་ཡིན་ན་མི་མང་ཆེ་བ་ལ་ཆོག་ཤེས་ཡོད་རེད། ལགས་སོ། དེ་དངོས་གནས་དེ་ཤུགས་ཆེན་པོ་ཞིག་འདུག་ལགས་སོ། དེ་ནས་ངས་དེའི་མཇུག་ལ་ད་ཁྱེད་ལ་བཀའ་འདྲི་ཞུ་ཡ་དེ་ག་རེ་ཡིན་ཟེར་ན་ཅིག་ད། བོད་ཡིག་སྦྱང་དགོས་རེད་ཟེར་ཚང་མས་ལབ་གི་ཡོད་རེད། བོད་སྐད་སྦྱང་དགོས་ཟེར་ལབ་གི་ཡོད་རེད། ཡིན་ན་ཡང་གཞོན་སྐྱེས་དེ་ཚོ་དང་ནི་དེ་ཚོ་གི་ནི་དཀའ་ལས་ཁག་པོ་འདུག་ལབ་ཡ་ཅིག་ད་དེ་ནམ་རྒྱུན་དེ་འདུག་ད་མཚམས་མཚམས་མ་དཀའ་ལས་ཁག་པོ་འདུག་ཟེར་བ་དེ་སོ་སོ་བསམ་བློ་གཏོང་སྟངས་ན་ཁོར་ཡུག་གི་ཡིན་ས་རེད། དཔེར་ན་བོད་ནང་ལ་མཚོན་ན་མི་དེ་ཚོ་རྒྱ་ཡིག་དེ་དཀའ་ལས་ཁག་པོ་མི་འདུག་བསམ་གི་ཡོད་རེད། མང་ཆེ་བ་གི་སྦྱང་གི་ཡོད་ཙང་། ཡིན་ན་ཡང་མ་ལེ་ཤི་ཡ་སིང་ག་པོར་གི་རྒྱ་རིགས་དེ་ཚོ་གི་དབྱིན་ཇི་སྦྱང་འོང་དེ་གི་རྒྱ་ཡིག་དེ་དཀའ་ལས་ཁག་པོ་འདུག་ཟེར་ཁོང་ཚོ་རང་གི་དཔེ་བསམ་གི་འདུག་དེ་འདྲ་ཡིན་དུས་དེ་དཀའ་ལས་ཁག་པོ་གི་ཚོར་སྣང་དེ་ཡང་སྤྱི་བཏང་གི་ལྟོས་ས་ལྟོས་འཇགས་ཤིག་རེད་རེད་ཤག་ད་ཡིན་ན་ཕྱོགས་གཞན་ཞིག་ནས་བོད་པ་གི་བརྡ་སྤྲོད་དང་འགྲོ་སྟངས་དང་ཚིག་དང་ཐ་སྙད་མང་པོ་ཅིག་རིག་གཞུང་དང་ཆོས་དང་འབྲེལ་བ་རྐྱང་རྐྱང་ཡིན། འཚོ་བ་གི་ནང་ལ་ཅིག་ཡང་ཅིག་བལྟས་ཚེ་ཅིག་ཉུང་དྲགས་པ་དེ་འདྲ་ཡོད་སྲིད་པ་རེད་འདུག་དེ་འདྲ་ཡིན་དུས་ཀྱི་ཁྱེད་རང་གི་དགོངས་ན་ད་མ་འོངས་པའི་ཅིག་བོད་ཡིག་བོད་ཀྱི་སྐད་ཡིག་འདི་མུ་མཐུད་གནས་དགོས་ན། སྲོལ་རྒྱུན་སུམ་རྟགས་དག་གསུམ་གྱི་ལམ་གྱི་བོད་ཡིག་སྦྱོང་སྟངས་དང་དེ་ནས་མ་འོངས་པར་ད་ཕྱི་རྒྱལ་ལུང་བ་འདྲ་ཡིན་ན་བོད་ཀྱི་སྐད་ཡིག་དེ་སྐད་ཡིག་གཉིས་པ་གི་ངོ་བོ་ཐོག་ནས་སྦྱང་གི་ཡོད་རེད། དེ་འདྲ་ཡིན་དུས་མ་འོངས་པ་ཁོར་ཡུག་འདྲ་མིན་གྱི་བོད་པ་ཚང་མས་ལས་སླ་པོ་གོ་ཐུབ་པའི་ཐབས་ལམ་གཅིག་གཉིས་ཀྱི་བར་ལ་དེ་གི་ཅིག་མཐུན་སྦྱོར་བྱེད་ཡ་དང་ནི་དེའི་ཕྱོགས་ལ་ཡར་རྒྱས་གཏང་དགོས་ཡ་དེའི་ཕྱོགས་ལ་ཁྱེད་ལ་ཅིག་ང་ཚོ་ལ་ཅིག་ག་རེ་གསུང་ཡ་ཡོད། ཨོ་ཡ་ཐུགས་རྗེ་ཆེ། ད་བཀའ་འདྲི་ཡག་པོ་འདུག་དེ་སྤྱིར་བཏང་དེ་རྒྱུན་སྲོལ་གྱི་སུམ་ཅུ་པ་རྟགས་འཇུག་པ་དག་ཡིག་དེ་དཔེ་རྩ་ཆེན་པོ་རེད་བརྩི་གི་ཡོད། དངོས་གནས་དྲང་གནས་དེ་རྒྱུ་མཚན་ག་རེ་རེད་ཟེར་ན་སུམ་རྟགས་དེ་ཧ་ཅང་གི་རྙིང་པ་རེད། དེ་དངོས་གནས་དྲང་གནས་དེ་ད་འཛམ་གླིང་ནང་ལ་ཨ་ནི་བརྡ་སྤྲོད་ཀྱི་གཞུང་རྙིང་པ་དེ་ཧ་ཅང་དཀོན་པོ་རེད། འདུག་ནང་བཞིན་ལོ་1000་ཡན་ཆད་ཀྱི་གཞུང་དེ་འདྲ་ཧ་ཅང་དཀོན་པོ་རེད། ཡིན་ན་ཡང་ད་གཅིག་ཡིན་ན་དེ་བོད་ཡིག་རྙིང་པ་ལ་ཡ་འགྲེལ་བཤད་རྒྱག་རྒྱུ་ནི་ཨ་ནི་སུམ་རྟགས་ཀྱིས་འདང་གི་ཡོད་མ་རེད། བྱས་ཙང་གི་དངོས་གནས་དྲང་གནས་ཡིག་རྙིང་ཡིན་ན་འདྲ། རྒྱུན་སྲོལ་བོད་ཡིག་ཡིན་ན་འདྲ་དེ་འགྲེལ་བཤད་རྒྱག་དགོས་ན་སུམ་ཅུ་པ་གཅིག་པོ་གཅིག་གིས་དེ་འགྲིག་གི་མ་རེད། གང་ཡིན་ཟེར་ན་རྒྱ་ཆེན་པོ་ཡོད་རེད་བ། དེ་བྱས། ནི་ཡིན་ན་ཨ་ནི་སྤྱིར་བཏང་གི་སུམ་རྟགས་ཀྱི་གཞུང་དེ་ཚོ་ལོ་1000་ལྷག་ཙམ་གྱི་སྔོན་ལ་བརྩམས་པ་རེད་བ། ལགས་སོ། བྱས་ཙང་དེ་བོད་ཀྱི་སྐད་ལ་ལོ་1000་རིང་ག་ཨ་ནི་འགྱུར་ལྡོག་ཆེན་པོ་ཅིག་གྱུར་པ་རེད། བྱུང་བ་རེད། བྱས་ཙང་དེང་སང་གི་བོད་ཡིག་དང་བོད་སྐད་ལ་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་ཚན་རིག་གི་སྐད་བརྡ་རིག་པ་དང་མཐུན་པའི་ཐབས་ཤེས་ཡིན་གཅིག་མིན་གཅིག་གཏང་དགོས་ཀྱི་འདུག་བསམ་གྱི་འདུག་བྱས་ཙང་ད་ལྟ་དེ་དངོས་གནས་དྲང་གནས་དཔེ་ཆ་བཤད་ན་ད་ལྟ་སྔོན་མ་གི་ལ་དོན་གྱི་སྐོར་ལ་དེ་བོད་གངས་ལྗོངས་ཀྱི་བོད་དེ་མཁས་པ་ཚོ་དེ་འདྲ་ཅིག་དངོས་གནས་དྲང་གནས་རྩོད་པ་ཞེ་པོ་ཅིག་རྒྱག་གི་ཡོད་རེད། ལ་དོན་དེ་འདྲ་ཅིག་ག་རེ་རེད་ལ་སོགས་པ་དེ་ག་ཚོད་རེད། དེ་འདི་སྐོར་ལ་ཡ་དེ་དངོས་གནས་དྲང་གནས་འདི་རྩོད་པ་རྒྱག་ཡ་གི་རྒྱུ་མཚན་གཙོ་བོ་ག་རེ་ཟེར་དགོས་རེད། བོད་སྐད་ཟེར་ཡ་དེ་དཔེ་བླངས་ས་གཙོ་བོ་ཟེར་དེ་ལེགས་སྦྱར་སྐད་རེད་བ། ལེགས་སྦྱར་སྐད། བྱས་ཙང་དེ་ལེགས་སྦྱར་སྐད་དེ་རྒྱ་གར་གྱི་ཨིན་དོ་ཡུ་རོབ་ཀྱི་ཁྱིམ་རྒྱུད་ཁོངས་གཏོགས་ཀྱི་ཡོད་རེད་བ། བྱས་ཙང་དེ་འགྲོ་སྟངས་དཔེ་ཡོངས་རྫོགས་ལོགས་ཀ་རེད། ཡིན་ན་ཡང་རྒྱ་གར་སྐད་སངས་རྒྱས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐད་ཡིན་དུས་ཙམ་པ་ཨ་ནི་ཞེ་པོ་ཅིག་རྩ་ཆེན་པོ་བརྩི་གི་ཡོད་རེད་བ། ཡིན་ན་ཡང་ད་སུམ་རྟགས་ཀྱི་ཐོག་ནས་དཔེ་རྙོག་དྲ་བཟོས་ཤག་གང་ཡིན་ཟེར་ན་དཔེ་བླངས་ས་དཔེ་ལོགས་ཀ་རེད། ལེགས་སྦྱར་སྐད་དཔེ་ལོགས་ཀ་རེད། ཨ་ནི་ཁོང་ཚོས་ལེགས་སྦྱར་སྐད་ད་རྣམ་དབྱེ་བརྒྱད་ཡོད་རེད། ལེགས་སྦྱར་སྐད་ཐོག་ནས་ སཾ་སྐྲྀཏ། སྐད་ལབ་ཡ་སཾ་སྐྲྀཏ་སྐད་ལབ་ཡ་དེ་རྣམ་དབྱེ་བརྒྱད་ཡོད་རེད། ཨ་ནི་བོད་པ་དེ་མཁས་པ་ཚོས་ག་རེ་བྱས་པ་རེད་ཟེར་ན། ད་ང་ཚོས་དེ་བོད་ཡིག་ནང་ལ་རྣམ་དབྱེ་བརྒྱད་བཟོ་དགོས་ཀྱི་ཡོད་རེད་བ། གང་ཡིན་ཟེར་ན་དཔེ་བླངས་ས་ནང་བཞིན་ཅིག་བཟོ་དགོས་ཀྱི་ཡོད་རེད། ཡིན་ན་ཡང་ངས་དེ་དཔེ་ཆ་ཞིག་2010ལོ་ལ་ཡིན་ངས་ཆེད་རྩོམ་ཞིག་བཏོན་པ་ཡིན། དེ་འདི་མིང་ལ་དེ་ཡང་སུམ་རྟགས་དེ་རྩ་ཆེན་པོ་ཡོད་རེད་དེ། ཡང་དེང་སང་གི་དེ་ག་རེ་ཟེར་རེད། ཚན་རིག་དང་མཐུན་པའི་དེ་སྐད་བརྡ་རིག་པ་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་བྱས་ན་ཨ་ནི་རྣམ་དབྱེ་10ཡོད་རེད། རྣམ་དབྱེ་བརྒྱད་པ་དེ་ཡོད་མ་རེད། དཔེ་ཆ་བཞག་ན་དེ་རྣམ་དབྱེ་འདི་ནང་ལ་ཨ་ནི་དང་སྒྲ་དང་ད་ག་ནང་བཞིན་དབའི་སྒྲ་ཟེར་དེ། ཁོང་ཅིག་ཅིག་ཅིག་དབའི། ད་འདི་བོད་ཡིག་ནང་ལ་རྙིང་པ་དེ་ཡོད་རེད་མང་པོ། གླང་པོ་ཆེ་དབའི་ཅིག་ཅིག་ཅིག་དེ་ཨ་ནི་སེམས་ཅན་དེ་ཆུང་གི་ཡོད་རེད་ཟེར་ཏེ། དེ་ནང་བཞིན་དེ་གླང་པོ་ཆེ་ལས་ཟེར་དེ་གཅིག་པ་རེད། དོན་དག་འདྲ་བོ་ཅིག་རེད། བྱས་ཙང་གང་ལྟར་དེ་ང་ཚོ་དེ་དེང་སང་གི་སྐད་བརྡ་རིག་པ་གི་རྣམ་གཞག་བེད་སྤྱོད་བྱས་ན་ཨ་ནི་བོད་ཡིག་དང་བོད་སྐད་གཉིས་ཀ་སློབ་སྦྱོང་བྱེད་ཡ་དཔེ་ལས་སླ་པོ་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་དེ་ནས་དེ་སྔོན་མ་གི་སྔོན་མ་དངོས་གནས་དྲང་གནས་སུམ་ཅུ་པ་དང་རྟགས་འཇུག་པ་དཔེ་རྩ་ཆེན་པོ་རེད། གང་ཡིན་ཟེར་ན་དཔེ་དེ་དེ་དུས་སྐབས་ལ་དེ་ཡང་པ་ནི་ནི་དང་པ་ཏཱན་ཇ་ལི་དེ་ཁོང་ཚོས་དེ་དཔེ་བླངས་ནས་ཨ་ནི་དངོས་གནས་དྲང་གནས་དེ་ཚོ་རྒྱ་གར་གྱི་མཁས་པ་ཆེན་པོ་རེད་བ། དེ་ཚོ་གང་དེ་ཨ་ནི་དཔེ་བླངས་ནས་ཨ་ནི་ཁོང་ཚོས་དེ་དེ་སྐབས་ལ་དེ་སུམ་རྟགས་བཟོས་པ་རེད། ཡིན་ན་ད་ལྟ་ལོ་1000ཕྱིན་སོང་ཨ། བྱས་ཙང་དེ་དང་དེང་སང་གི་སྐད་དེ་འདྲའི་ལོ་1000སྔོན་ལ་དེ་དཔེ་ལོག་པ་རེད་བ། བྱས་ཨ་ནི་དེང་སང་གི་ང་ཚོའི་ཐབས་ཤེས་དེ་ཚན་རིག་གི་ཐབས་ཤེས་མང་པོ་ཡོད་རེད་བ། དེ་ད་ལྟ་སྐད་བརྡ་རིག་པ་དེ་དེ་སྐད་དེ་འགྲེལ་བཤད་རྒྱག་ཡ། བྱས་ཙང་དེ་ཨིན་ཇི་མིན་ཇི་གོང་འཕེལ་གཏང་དགོས་ཀྱི་འདུག་ཡིན་ན་དེང་སང་གི་བོད་ལ་ཡ་དེ་ལོ་གཞོན་གཞོན་སྐད་བརྡ་རིག་པ་སློབ་སྦྱོང་བྱེད་མཁན་ཡོད་རེད། ཁ་ཤས་དེ་ང་དེ་འབྲེལ་བ་ཆུང་པོ་རེད། བྱས་ཙང་དེ་ཁོང་ཚོས་དེ་གི་དེ་ད་ལྟ་དེ་ལྟ་སྟངས་དཔེ་དེ་རྒྱུགས་ཤག་ཨ་ནི་ད་ག་རེ་ཟེར་རེད། དེ་སུམ་རྟགས་དེ་མུ་མཐུད་ནས་རྩ་ཆེན་པོ་བརྩི་དགོས་ཀྱི་འདུག་ཡིན་ན་ད་སྔོན་མ་གི་དེ་འགྲོ་སྟངས་རེད། དེང་སང་གི་འགྲོ་སྟངས་དེ་བོད་སྐད་སྦྱང་ཡ་དེ་དེང་སང་གི་འགྲོ་སྟངས་ཤིག་དགོས་ཀྱི་འདུག་བསམ་གྱི་འདུག་ལགས་སོ། ད་ལྟའི་སྤྱིར་བཏང་གི་ཁྱེད་ཀྱི་དགོངས་པ་བཞེས་སྟངས་དེ་ལ་ང་མོས་མཐུན་ཡོད་ཞུ་དགོས་ས་རེད། ལགས་སོ། ལགས་སོ། ག་རེ་རེད་ཟེར་ན་ང་སྔ་མོ་དེ་འདྲའི་བསམ་བློ་བཏང་མྱོང་། ང་བསམ་བློ་མང་པོ་བཏང་མཁན་ཅིག་ཡིན། ལགས་སོ། ག་རེ་བསམ་བློ་བཏང་ཡིན་ཟེར་ན། སུམ་ཅུ་པ་དང་རྟགས་ཀྱི་འཇུག་པ་དེ་སྤྱིར་བཏང་གི་བོད་ཀྱི་སྐད་ཀྱི་ཆོས་ཉིད་དང་མཐུན་དང་མཐུན་པ་ཅིག་ཡོད་རེད་དེ། ཡིན་ནའང་ཡི་གེ་དཔེ་ལེན་ས་དེ་ཁྱེད་རང་གིས་གསུངས་པ་ནང་བཞིན་དུ་ལེགས་སྦྱར་དང་རྒྱ་གར་གྱི་ཡི་གེ་རེད་དེ་ཡོད་རེད། དུས་ཚོད་ཀྱི་ཆ་ནས་ལོ་1200 300གི་སྔོན་ནས་བཟོས་རྒྱུ་རེད། ད་དུང་ཇི་མ་ཇི་བཞིན་དུ་སྐད་དང་མིའི་བསམ་བློ་གཏོང་སྟངས་དང་བརྡ་སྤྲོད་སྟངས་དང་གོ་བ་ལེན་སྟངས་མང་པོ་ཞིག་ལ་མངོན་སུམ་གྱི་འགྱུར་འགྲོ་གི་ཡོད་རེད། སུམ་རྟགས་དག་གསུམ་གྱི་གཞུང་ལུགས་ཀྱི་སྒྲོམ་གཞི་དེ་ལ་འགྱུར་བ་ཁྱོན་ནས་འགྲོ་ཡ་མེད་པ་ཡིན་ན། དེ་སྐྱོན་དེ་ཤེས་ཅིག་ལ་གནད་དོན་ཅིག་འདུག་བསམ་གྱི་ཡོད་རེད་ད་ངས། གནད་དོན་ཅིག་ཡོད་ས་རེད་བསམ་འདོད་ཡོད་རེད། དེ་རྗེས་མ་ངས་ཝཱ་ར་ཎ་སི་ནས་འགོས་པད་མ་རྒྱལ་མཚན་གྱི་ད་སུམ་རྟགས་ཀྱི་དེ་གི་བོད་ཀྱི་སྐད་བརྡ་རིག་པ་གི་ཐོག་ལ་ཁོ་རང་གི་གསར་གཏོད་དང་འཆར་སྣང་གསར་པ་མང་པོ་འདུག་བ། ད་ངས་ཁོང་གི་དེ་ཚོ་ད་ག་འགྲིག་ཡོད་མེད་ངས་ཧ་གོ་གི་མ་རེད་དེ། མ་མཐའ་ཡང་འདི་འདྲའི་ལམ་ཁ་ཅིག་རག་དགོས་ཀྱི་ཡོད་རེད། ང་ཚོ་ད་ལྟ་ཁ་ཤས་ཅིག་ན་མགོ་འཁོར་ནས་འདུག་འདུག་ཡོད་ས་རེད་བསམ་བསྡད་ཡོད་རེད་ངས། དེ་འདྲ་ཡིན་ནའང་ཁོང་སྐུ་ཚེ་ཐུང་ཐུང་རེད་བཞག་འདུག་དེ་ནས་གྲོངས་སོང་རེད་བ། དེ་ནས་གི་ཁོང་གི་མ་གཏོགས་ཁོང་དེའི་སྒང་ལ་དམིགས་བསལ་གྱི་ཁོང་རང་རང་གི་ཐུན་མོང་མ་ཡིན་པའི་དགོངས་པ་བཞེས་སྟངས་ཡོད་མཁན་ཞིག་རེད་འདུག་བ། གཅིག་བྱས་ན་ཁྱེད་ལ་ཐུགས་ཁོང་གི་སྐད་བརྡ་རིག་པ་དང་འབྲེལ་བའི་རྣམ་གཞག་ཅིག་དེ་འདྲའི་གསུང་དེ་ཚོ་འཆར་གྱི་ཡོད་ཀྱི་རེད། འགོས་པད་མ་རྒྱལ་མཚན་ཟེར་གི་འདུག་བ། རེད་རེད། དེ་འདྲ་ཡིན་དུས་དེ་འདྲ་ཡིན་ས་རེད། ད་ཡིན་ན་ཡང་དཔེར་ན་དེང་སང་ཡིན་ན་སྐད་མཛོད་ཟེར་གི་ཅིག་སྒྲིག་གི་འདུག་བོད་ནང་ལ་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཁོང་རྣམ་པའི་སྐད་མཛོད་ཟེར་ཅིག་བོད་གི་མང་པོ་གི་དཔེར་ན་སྐད་མང་པོ་མང་པོ་ཞིག་པར་སྒྲ་མཛོད་ཟེར་སྐད་མཛོད་ཟེར་གི་འདུག་བ་ཅིག་ཟེར། དེ་ནས་སྐད་མང་པོ་སྒྲ་འཇུག་བྱས། དེའི་ནང་ནས་སྐད་ཁྲི་ཕྲག་མང་པོ་སྒྲ་འཇུག་བྱས། དེའི་ནང་ནས་རྒྱུན་ལྡན་གྱི་འཚོ་བའི་ནང་ལ་བེད་སྤྱོད་བཏང་སྟངས་དང་ནི་བེད་སྤྱོད་བཏང་མཁན་གྱི་གྲངས་ཀ་དང་དེ་ཚོ་གྲངས་མོ་ཚང་མ་ཕྱོགས་སྒྲིག་བྱས། དེ་ཚན་རིག་དང་མཐུན་པའི་གཞི་གྲངས་ཀྱི་ཅིག་རྩིས་ཐོག་ནས་ཅིག་ངོས་འཛིན་བྱས། ད་དེ་འདྲ་བྱས་ནས་ཅིག་བྱེད་ཀྱི་འདུག་ད་དེ་ཚོ་ཕྱོགས་གཅིག་རེད་བ། ཡིན་ན་ཡང་རྩ་བའི་གི་ཅིག་སྒྲོམ་གཞི་གི་ཐོག་ནས་ད་ལྟ་ཁྱེད་ཀྱིས་གསུངས་ཙང་རྣམ་དབྱེ་10ཡོད་རེད་ཟེར་ན། ང་ཚོ་བོད་པ་ནམ་རྒྱུན་སྤྱིར་བཏང་འཆར་ཅན་ཡིན་ན་མང་པོ་ཅིག་ཀླད་པའི་ནང་ཁོ་རང་ཤོང་གི་མ་རེད། ད་ཡིན་ན་སྤྱིར་བཏང་གི་དེང་སང་ད། རེད་རེད་རེད། ད་རྣམ་དབྱེ་10ཡོད་རེད་ཟེར། ད་ཁྱེད་ཀྱིས་ཅིག་གསུངས་སོང་བ། ད་རྣམ་དབྱེ་10པ་དེ་གཅིག་གི་དཔེ་མཚོན་ཅིག་གསུངས་སོང་། ང་ལ་ཡང་དེ་ད་དུང་གསལ་པོ་ཞེ་དྲག་ཆགས་མ་སོང་། ད་ཡིན་ན་ཡང་ག་རེ་ཡིན་ན་དེ། གང་ལྟར་ཡང་ཁྱེད་ཀྱིས་གསུངས་པ་དེ་དཔེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ལ། དེ་འདྲ་ཡིན། ལགས་སོ། ཐུགས་རྗེ་ཆེ། དེ་ནས་ད་འདི་ནང་ལ་མེད་རྒྱུའི་དྲི་བ་ཞིག་ང་དྲི་ཡ་འདུག་ངས་ཁྱེད་ལ་སྤྱི་བཏང་གི་བཀའ་འདྲི་ཞུ་ཡ་དེ་ག་རེ་རེད་ཟེར་ན། ཁ་ཉིན་ངའི་དཔང་ཡང་བཀའ་མོལ་བྱུང་རེད། ཁྱེད་ཀྱི་མདོར་བསྡུས་ཅིག་གསུངས་ན་ག་རེ་རེད་ཟེར་ན། ཁྱེད་ག་རེ་གསུངས་སོང་ཟེར་ན་ནི། སྐད་ཚང་མ་ལ་ཁོ་རང་མི་འདྲ་བའི་རྒྱབ་ལྗོངས་ལ་འཐེན་པའི་མ་འདྲ་བ་ཅིག་ཡོད་རེད། ད་ལོ་སྟོང་ཕྲག་གི་རིང་ལ་བོད་ཀྱི་སྐད་ཡིག་དེ་ནང་ཆོས་དང་འབྲེལ་བའི་ཐོག་ནས་འཕེལ་རྒྱས་བྱུང་བ་དང་། ཐ་སྙད་དང་ཚིག་དེ་ཚོ་ནང་ཆོས་དང་འབྲེལ་བ་དང་། ནང་སེམས་ཁམས་དང་ཀླད་པ་དང་། དེ་སེམས་དང་སེམས་བྱུང་ལ་སོགས་པ་ཐ་སྙད་ཡག་པོ་ཡོད་པ་ད་ཧ་གོ་གི་ཡོད་རེད་ཚང་མས། ཡིན་ནའང་ཁྱེད་ཀྱིས་གསུངས་དུས་རང་བྱུང་ཁམས། དཔེར་ན་རྒྱ་གི་环保ཟེར་གི་འདུག་བ། ཁོར་སྲུང་། ཁོར་ཡུག་སྲུང་སྐྱོབ། དེ་འདྲའི་གི་རང་བྱུང་དང་འབྲེལ་བའི་ཐོག་ནས་དེ་ནས་ཅིག་སྐད་བརྡ་དེ་གི་དམིགས་བསལ་གི་ཁྱད་ཆོས་རེད། བོད་པ་གི་སྟེང་ལ་འདུག་གསུང་གི་འདུག་དེ་འདྲ་ཡིན་ན་ཁྱེད་ཀྱི་དགོངས་ན་དེ་གི་རང་བྱུང་ཁམས་དང་བོད་ཀྱི་སྐད་བརྡ་རིག་པ་གཉིས་བར་ལ་དམིགས་བསལ་འབྲེལ་བ་འདུག་གས། རེད། ད་དེ་སྤྱིར་བཏང་ཡིན་ན། ངའི་བསམ་པ་ལ་དེ་དེང་སང་གི་ཚན་རིག་གི་ཚན་ཁག་གསར་པ་ཅིག་འདྲ་པོ་ཡོད་རེད། དེ་མིང་ལ་རང་བྱུང་ཁོར་ཡུག་གི་སྐད་བརྡ་རིག་པ། ཁོར་ཡུག་གི་སྐད་བརྡ་རིག་པ་ཟེར། ཡང་གསར་པ་ཅིག་རེད། གསར་པ་ཅིག་ད་ལོ་འདི་དར་ནས་ལོ་10་15་ཟེར་དེ་འགྲོ་གི་ཡོད་རེད། ཡིན་ན་ཡང་ངས་དངོས་གནས་དྲང་གནས་དཔེ་ཕན་ཐོགས་ཆེན་པོ་ཡོད་རེད། ལྷག་པར་དུ་འདི་དེང་སང་གི་ད་འཛམ་བུ་གླིང་ནང་ལ་དཔེ་དེ་དཀའ་ལས་ཞེ་པོ་ཅིག་ཡོད་རེད། གང་ཡིན་ཟེར་ན་ང་ཚོ་དེ་ཁོར་ཡུག་གི་ཉམས་ཀྱི་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། དེ་བཙོག་པ་ཆགས་ཀྱི་ཡོད་རེད། དེ་དང་འབྲེལ་བའི་ནད་རིམས་འདྲ་མི་འདྲ་ཡོང་གི་ཡོད་རེད། བྱས་ཙང་དེ་ཁོར་ཡུག་དེ་དངོས་གནས་དྲང་གནས་རྩ་ཆེན་པོ་བརྩི་གི་ཡོད་རེད། དེ་དཔེར་ན་དེ་ལ་དེ་ཨན་ཏི་རི་གུ་ལ་དེ་ལྷོ་ཨ་མེ་རི་ཀ་ལ་ཁོང་ཚོས་པ་ཆ་མ་མ་ཟེར་གི་འདུག་པ་ཆ་མ་མ་ཟེར་ན་རང་བྱུང་ཁམས་དེ་ལ་བརྩི་བཀུར་བྱེད་དགོས་ཀྱི་འདུག་ཟེར། ཧ་ཅང་གལ་ཆེན་པོ་རེད། ད་བོད་པ་ལ་དེ་སྔོན་མ་ཡིན་ན་ད་རང་རེད། བོན་གྱི་ཆོས་ལུགས་དང་ནང་པའི་ཆོས་དེ་ག་རེ་ཟེར་དགོས་རེད། དེ་དངོས་གནས་དྲང་གནས་ཆུ་མིག་ལ་སོགས་པ་དེ་འདྲའི་ཅིག་དེ་བཙོག་པ་མ་བཏང་ཡ་དང་གཅིག་པུ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད། ཨ་ནི་དཔེ་ཆ་བཤད་ན་ཀླུ་ཟེར་མཁན་དེ་ལབ་ལ། ད་ཨ་མདོ་སྐད་ལ་ཀླུ་ཟེར་མཁན་དེ་དངོས་གནས་དྲང་གནས་དཔེ་དེ་རྩ་ཆེན་པོ་དང་། ཨ་ནི་ག་རེ་ཟེར་དགོས་རེད། གཟབ་གཟབ་བྱེད་དགོས་ཀྱི་འདུག་གང་ཡིན་ཟེར་ན་ཡང་ཀླུ་ལ་དེ་གནོད་པ་སྐྱེལ་ན་ཨ་ནི་ཡང་མཚོ་དེ་འདྲའི་གནོད་པ་སྐྱེལ་སྲིད་ཀྱི་རེད་བ། དེ། ལགས་སོ། ཁོང་ཁྲོ་ལངས་ན་ཡིན་ན་འདྲ། དེ་སྔོན་མ་གི་ལུགས་སྲོལ་ཡིན་ན་ཁོང་ཚོས་དེ་ཡིད་ཆེས་བྱེད་ཀྱི་ཡོད་རེད། ད་གང་ལྟར་དེ་ཁོང་ཚོས་དེ་ཁོར་ཡུག་དང་འབྲེལ་བ་ཞེ་པོ་ཅིག་ཡོད་རེད། དཔེ་ཆ་བཤད་ན་དར་ལྕོག་དེ་ད་ལྟ་དེ་ལོ་གསར་རེད་བ། དེ་རེད། ཨ་མདོ་ལོ་གསར་དེ་དར་ཤ་དེ་བཙུགས་ཡ་དང་དེ་འདྲའི་དེ་དངོས་གནས་དྲང་གནས་ས་ཆུ་མེ་རླུང་དེ་འདྲའི་ག་རེ་ཟེར། འབྱུང་བ་དང་འབྲེལ་བ་ཡོད་རེད། བྱས་ཙང་དེ་ག་རེ་ཟེར་དགོས་རེད། ཚིག་དེ་ཚོ་དེ་ལབ་ན་ཡིན་ན་དེ་ལམ་སང་དེ་ཚོར་སྣང་ཡོང་གི་འདུག་ཀླད་པའི་ནང་ལ། དཔེ་ཆ་བཤད་ན་ཀླུ་ལབ་ན་ཨ་ནི་ཨོ་ད་དངོས་གནས་དྲང་གནས་དེ་ཀླུ་ལ་དེ་གཏོར་མ་གསོལ་གྱི་ཡོད་རེད། ཀླུ་ལ་དེ་གཟབ་གཟབ་ཅིག་དེ་དངོས་གནས་དྲང་གནས་ཆུ་མིག་ལ་དེ་འདྲའི་བཙོག་པ་བཟོ་གི་ཡོད་མ་རེད་ལ་སོགས་པ་དེ་དཔེར་བརྗོད་ཧ་ཅང་མང་པོ་ཡོད་རེད། ང་ཚོ་དེ་ཚིག་ནམ་རྒྱུན་བེད་སྤྱོད་བྱེད་ཡག་གི་ཚིག་དེ་ང་ཚོའི་དེ་སེམས་ཁམས་རིག་པ་དང་འདྲ་བོ་ཞེ་པོ་ཅིག་ཡོད་རེད། དཔེ་ཆ་བཤད་ན་ངས་རྩམ་པ་ཞིག་ལབ་ན། རྩམ་པ་ཁོ་རང་ཚིག་ཁོ་རང་དེ་ཨ་ནི་ཧ་ཅང་མང་པོ་གི་དེ་ཉམས་མྱོང་ཅིག་ཚུར་ཡོང་གི་ཡོད་རེད། རེད་བ། གང་ཡིན་ཟེར་ན་ཅིག་བསམ་བློ་བཏང་དུས་ཙམ་པས་ལྷག་པར་དུ་ཁྱེད་རང་བོད་ལ་ཡིན་པ་ཡིན་ན་རྟག་པར་ཞིག་རྩམ་པ་ཅིག་ཟེར་བ་ཡིན་ན་ཨ་ནི་ཅིག་དྲན་གྱི་མ་རེད་བ། ཡ་ད་དེ་བོད་ལ་བོད་ནས་ཐག་རིང་པོ་ཅིག་བསྡད་ན་ཨ་ནི་རྩམ་པ་དེ་གློ་བུར་དུ་ཚིག་དེ་ཐོས་ན་གོ་ན་ཨ་ནི་ལམ་སང་ཁོ་རང་གི་ཁོར་ཡུག་བོད་ཡོངས་རྫོགས་ཀྱི་ཁོར་ཡུག་ནས་དྲི། ད་ཨ་མདོ་སྐད་ལ་ནི་དེ་དྲན་གྱི་རེད། ལམ་སང་དེ་ག་རེ་ཟེར་དགོས་རེད། དེ་ཁོར་ཡུག་ཡོངས་རྫོགས་ཨ་ནི་ཤེས་དེ་ཡང་དམིགས་བསལ་གྱི་བོད་སྐད་མ་གཏོགས་དེ་དཔེ་ཆ་བཤད་ན་ཁུ་ལུ་ཟེར་མཁན་དེ་རྩིད་པ་ཟེར་མཁན་དེ་གཡག་གི་ཁུ་ལུ་གཡག་གི་རྩིད་པ་ཟེར་དེ་ལམ་སང་གི་ཚིག་དེ་ཨ་ནི་འདྲ་མི་འདྲ་ཅིག་ཁོར་ཡུག་ཅིག་དྲན་ཡོང་གི་འདུག་དཔེ་ཆ་བཤད་ན་སྦྲ་གུར་དེ་ར་དེ་འདྲ་ཅིག་གི་དེ་གསོ་ཡ་དེ་རྩིད་པ། ཨ་ནི་ཁུ་ལུ་དེ་ཡང་དེ་ག་རེ་ཟེར་རེད། དེ་དུག་ལོག་འདྲ་བོ་བྱས་ན་འདྲ་དེ་འདྲ་མི་འདྲ་ཞིག་གསོ་ཡ་ཡོད་རེད་བ། འཇམ་པོ། ཨ་ནི་བྱས་ཙང་དེ་ད་ལྟ་དེ་ཁོར་ཡུག་གི་སྐད་བརྡ་རིག་པ་དེ་གསར་པ་ཅིག་རེད། ཨ་ནི་ང་ཚོ་དེ་གོ་བ་མང་པོ་ལེན་ཐུབ་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་རྟག་པར་ཞིག་ཚིག་བེད་སྤྱོད་བྱེད་ཡ་ཡང་སེམས་ཁམས་རིག་པ་ཡོད་རེད། ཨ་ནི་ང་ཚོ་དཔེ་ཆ་བཤད་ན་རྒྱ་སྐད་ཅིག་ དེ་བེད་སྤྱོད་བྱས་པ་ཡིན་ན། ཨིན་ཇི་གི་བེད་སྤྱོད་བྱས་པ་ཡིན་ན། ང་ཚོའི་དེ་སེམས་ཀྱི་འགྲོ་སྟངས་དེ་ཏོག་ཙམ་ལོགས་ཀ་ཡོང་གི་རེད་བ། ཁྱེད་རང་རྒྱ་སྐད་ཡག་པོ་མཁྱེན་གྱི་རེད་བ། ཁྱེད་རང་མཁྱེན་གྱི་རེད་བ། ཁྱེད་རང་གིས་རྒྱ་སྐད་བེད་སྤྱོད་བྱས་ན་དེ་ཡང་ལམ་སང་ཅིག་སེམས་པའི་ནང་ལ་ཤར་ཡ་དང་བོད་སྐད་སེམས་པའི་ནང་ལ་ཤར་ན་ལོགས་ཀ་ཡོང་གི་འདུག་རེད་རེད་རེད། ཨིན་ཇི་སྐད་ནང་ལ་ཤར་ཡ་ལོགས་ཀ་ཡོང་གི། སྐད་ཆ་བཤད་ས་ཁོ་རང་ཡང་གཅིག་བྱས་ན་ལོགས་ཀ་ཡོང་གི་རེད། གང་ཡིན་ཟེར་ན་སྐད་ཁོ་རང་གི་ཁོ་རང་ཁ་ཕྱོགས་ཅིག་ཡོད་རེད་བ། དེ་རང་བཞིན་གྱིས་དེ་ང་ཚོས་དེ་དོ་སྣང་མ་བྱས་པ་ཡིན་ན་ཡང་ང་ཚོས་དེ་བོད་སྐད་ཐོག་ནས་ཅིག་སྐད་ཆ་བཤད་པ་ཡིན་ན། རྒྱ་སྐད་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཨིན་ཇི་སྐད་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཏོག་ཙམ་ལོགས་ཀ་ཡོང་གི་རེད། ནང་དོན་ཡང་ལོགས་ཀ་ཡོང་གི་རེད། བྱས་ཙང་དེ་སྐད་བརྡ་རིག་པ་ད་ལྟ་གི་ཁོར་ཡུག་གི་སྐད་བརྡ་རིག་པ་དང་འབྲེལ་བ་ཡོད་རེད། ལགས་སོ། དེ་འདྲ་རེད། དེ་ནི་དེ་བཞིན་དུ་ད་དགེ་རྒན་ཁྱེད་རང་གིས་ཡང་རྩམ་པ་མང་པོ་མཆོད་མྱོང་ཡོད་ས་རེད། དེ་ནི་ང་ཟེར་འདི་ནི་བོད་པ་རྩམ་པ་ཡག་པོ་བཟོ་གི་ཡོད་རེད། ཁྱེད་ལ་ཡང་རྩམ་པ་མེད་ན་ངས་ཁྱེད་ལ་རྩམ་པ་བསྐུར་ཡོང་ཆོག་ལ། འོ་ཐུགས་རྗེ་གནང་། དངོས་གནས་ཁྱེད་རྩམ་པ་བསྐུར་གི་ཡིན། རྩམ་པ་ཡག་པོ། དེ་ལྷོ་ཨ་མེ་རི་ཀ་བསྐུར་རོགས་གནང་། ལྷོ་ཨ་མེ་རི་ཀ་པེ་རུ་ཟེར་མཁན་དེ་བསྐུར་རོགས་གནང་། ཨོ་ལགས་སོ། ངས་ཁ་ཆོག་ཁ་ཆོག་ཨ་ནི་ཉེ་ཆར་རང་ངེད་གཉིས་ཁོང་ཚོ་འདི་ནི་ཕ་ཡུལ་ནང་བཞིན་གྱི་ནི་དང་པོ་ནས་དེ་ཚོ་འཁྲུས། དེ་ནི་སྐམ་ཡག་པོ་བཟོ་ནི་དེ་ནི་སྔོ་འཐག་དེ་འདྲ་བྱས་ནས་ཡག་པོ་བཟོ་གི་འདུག་ལགས་སོ་ཐུགས་རྗེ་ཆེ། དེ་འདྲ་རེད། ཨོ་ཡ། དེ་ནི་ད་མཐའ་མ་དེ་ལ། ད་བཅར་འདྲི་གི་མཐའ་མ་དེ་ལ་ད་ཁྱེད་ཀྱི་དེ་འདྲའི་སྐུ་ཚེ་གང་པོ་ལ་དངོས་གནས་ཀྱི་རྩམ་པ་མཆོད་པ་གཅིག་པུ་མ་ཡིན་པར་བོད་སྐད་ཡིག་རིག་གཞུང་དང་བཅས་པ་ལ་དེ་འདྲའི་གི་ཅིག་སྦྱང་བ་རྒྱ་ཆེན་པོ་གནང་བ་རེད། དེའི་གི་རིན་ཐང་དེ་ཡང་ཧ་གོ་གི་ཡོད་རེད། ད་དེ་ནི་དེ་རིང་ང་ཚོ་གི་རོང་ཟོམ་གླེང་སྟེགས་འདི་བརྒྱུད་ནས་དེ་ནི་བོད་པ་གི་ཅིག་མི་རབས་གསར་པ་དེ་ཚོ་ལ་དེ་སོ་སོ་གི་སྐད་ཡིག་རིག་གཞུང་ལ་བདག་པོ་རྒྱབ་དགོས་ཡ་དང་། སྐད་ཡིག་འདི་ལ་དོ་སྣང་དགོས་ཡ་གི་ཕྱོགས་ལ་དེ་ནི་བཀའ་སློབ་ཅིག་ཉུང་ཉུང་ཅིག་གསུང་རོགས། ཡིན་ན་ཡང་ཡག་ཤོས་བྱུང་ན་ཁྱེད་ཀྱི་དབུས་སྐད་ཀྱི་སྟེང་ནས་གཅིག་གསུང་། ཨམ་སྐད་ཀྱི་སྟེང་ནས་གཅིག་གསུང་། ཁམས་སྐད་ཀྱི་སྟེང་ནས་གཅིག་གསུང་རོགས། ལགས་སོ་ལགས་སོ། ད་ཚ་མོ་རེད་གོ་ཚ་མོ། ཧྲི་གི། ཁ་གི་མེད། ཧྲི་གི་ཁ་གི་མེད། སྤྱིར་བཏང་ཡིན་ན་ངས་ད་ལྟ་འདི་འབྲུག་སྐད་ཞེ་པོ་ཅིག་རྒྱག་གི་འདུག་ཆར་པ་བཏང་གི་འདུག་ཁྱེད་རང་ཚོའི་སྐད་ཡག་པོ་ཡོང་གི་འདུག་གས། འབྲུག་སྐད་གོ་གི་མི་འདུག་འདི་ནི་དཔེ་ཡག་པོ། གོ་གི་འདུག་གས། ལགས་སོ་ལགས་སོ། ད་གཅིག་གི་དངོས་གནས་དྲང་གནས་དེ་ཁྱེད་རང་གི་དྲི་བ་དེ་ག་རེ་ཟེར་དགོས་རེད། བོད་ལ་ཡ་དེ་འདྲའི་མི་ཁ་ཤས་ཅིག་ལབ་ཀྱི་འདུག་ད་བོད་སྐད་ཤེས་ན་གྲོད་ཁོག་དེ་རྒྱགས་ཀྱི་མ་རེད་ཟེར་མཁན་ཅིག་གོ་མྱོང་ཡོད། ང་འདི་སྔོན་མ་ཡིན་ན། ལགས་སོ། ད་ཕོ་བ་ལྟོགས་ཀྱི་རེད། ཕོ་བ་ལྟོགས་ནི་རེད། དེ་དངོས་གནས་དྲང་གནས་དེ་གི་ལབ་སྟངས་དེ་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་དེ་རྒྱུ་མཚན་ག་རེ་རེད་ཟེར་ན། དངོས་གནས་དྲང་གནས་དཔེར་ན་རྒྱ་སྐད་ཤེས་པ་ཡིན་ན་ཨ་ནི་ཕན་ཐོགས་ཡོད་རེད། ཡིན་ན་ཡང་སོ་སོའི་ཕ་སྐད་ཤེས་ན་དེ་སྐད་གཉིས་ཤིག་ཤེས་ཀྱི་རེད་བ། ད་དུང་དེ་དབྱིན་ཇི་སྐད་ཤེས་ན་ཡིན་ན་ཕུན་སུམ་ཚོགས་པ་ཞེ་པོ་ཅིག་ཆགས་ཡོང་གི་འདུག་ཨ་ནི་དཔེ་ཆ་བཞག་ན་ཡིན་ན་ཡུལ་སྐོར་སྤྲོ་འཆམ་ཡིན་ན་འདྲ་ལས་ཀ་བྱས་ན། རིག་གཞུང་ལ་ལས་ཀ་བྱས་པ་ཡིན་ན་ཨ་ནི་བོད་ཀྱི་སྐད་ཡིག་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། ད་ག་ནང་བཞིན་དེ་དངོས་གནས་དྲང་གནས་དེ་སྔོན་མ་དེ་བོད་ཀྱི་རིག་གཞུང་སྐོར་ལ་ཅིག་ཞུས་པ་ཡིན་པ་དེ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། ནང་དོན་ཕུན་སུམ་ཚོགས་པ་དང་གཏིང་ཟབ་པོ་ཞེ་པོ་ཅིག་ཡོད་རེད། བོད་ཀྱི་སྐད་དང་འབྲེལ་བའི་དེ་རིག་གཞུང་དེ། ད་ད་ལྟ་ཡིན་ན་བོད་ཀྱི་སྐད་ཡིག་གི་རྒྱལ་སྤྱིའི་སྐད་ཡིག་གི་ཆགས་བསྡད་ཡོད་རེད། རྒྱལ་སྤྱི། དེ་འཛམ་གླིང་ནང་ལ་ཨ་ནི་གླིང་ཕྲན་ལྔ་ལ་ཡ་ཨེ་ཤ་ཡ། ད་ག་ནང་བཞིན་ཡུ་རོབ། ད་ག་ནང་བཞིན་བྱང་ཨ་མེ་རི་ཀ། ད་ག་ནང་བཞིན་ལྷོ་ཨ་མེ་རི་ཀ། ཨ་ཧྥི་རི་ཀ། བོད་པ་ག་ས་ག་ལ་ཡོད་རེད། ག་ས་ག་ལ་ཡོད་རེད། ཨ་ནི་བོད་ཀྱི་ཤེས་རིག་དེ་ཧ་གོ་མཁན་ཡོད་རེད། དེ་ག་ས་ག་ལ་དེ་ཧ་གོ་མཁན་ཡོད་རེད། ཨ་ནི་དེང་སང་གི་བོད་ཀྱི་ཡི་གེ་ལ་ཡ་ད་དུང་དེ་དྲ་རྒྱའི་སྒང་ལ་ཆེད་རྩོམ་ག་ཚོད་ཡོད་རེད། བརྙན་ཐུང་ག་ཚོད་ཡོད་རེད། ད་སོགས་པ་དེ་ལྟ་ས་ཧ་ཅང་མང་པོ་ཡོད་རེད། ཧ་ཅང་ཕུན་སུམ་ཚོགས་པོ་ཡོད་རེད། ནི་འཛམ་བུ་གླིང་གི་གསར་འགྱུར། འཛམ་བུ་གླིང་གི་གནས་ཚུལ་ཧ་གོ་ཡ། ཚན་རིག་གི་གནས་ཚུལ་ཧ་གོ་ཡ་དེ་བོད་ཡིག་ཐོག་ནས་ཡོད་རེད་ད། བྱས་ཙང་དེ་ཤུགས་ཆེན་པོ་དེ་འཛམ་བུ་གླིང་གི་ཡི་གེ་ཡོད་པ་དེ་200ལས་ཡོད་མ་རེད་བ། དེ་ནང་ལ་བོད་ཡིག་ཁོངས་གཏོགས་ཡོད་རེད། ད་ལྟ་བོད་ཡིག་དེ་དྲ་རྒྱའི་སྒང་ལ་ཞེ་པོ་ཅིག་ཁྱབ་བརྡལ་བྱས་ཡོད་རེད་བ། དེ་དངོས་གནས་དྲང་གནས་གཅིག་བྱས། ད་སྤྱིར་བཏང་དེ་ཨ་ནི་བོད་སྐད་ཤེས་པ་ནི་བོད་ཀྱི་ཤེས་རིག་ཧ་གོ་ཡ་དེ་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་དཔེ་ཆ་བཞག་ན་དེ་ད་སྔོན་ལ་ཅིག་དེ་ལབ་པ་རེད་བ། བོད་པའི་སྒོམ་རྒྱབ་སྟངས་ཡིན་ན་འདྲ། གསོ་བ་རིག་པ་ཡིན་ན་འདྲ། ལག་ལེན་བསྟར་ཡ་དཔེ་མི་སྲིད་པ་ཕན་ཐོགས་ཡོད་རེད། བྱས་ཙང་དེ་བེད་སྤྱོད་ཧ་ཅང་འདྲ་མི་འདྲ་ཡོད་རེད། དཔེར་ན་དེ་དངོས་གནས་དྲང་གནས་གསོ་བ་རིག་པ་དེང་སང་ཀྲུང་གོ་ཡོངས་རྫོགས་ལ་སྐད་གྲགས་ཆགས་བསྡད་ཡོད་རེད། ཀྲུང་གོ་གཅིག་པ་མ་རེད། རྒྱ་གར་ལ་ཁོང་ཚོས་དེ་ཞེ་པོ་ཅིག་དེ་གསོ་བ་རིག་པ་ཞེ་པོ་ཅིག་རྩ་ཆེན་པོ་བརྩི་གི་ཡོད་རེད། ང་ཡིན་ན་རྟག་པར་བཞིན་དེ་ང་དེ་ཏོག་ཙམ་ན་བ་ཡིན་ན། གཅིག་ཡིན་ན་ནུབ་ཕྱོགས་ཀྱི་སྨན་འདྲ་བོ་ཞིག་ཟས་ཡིན་ན་དང་པོ་དང་པོ་དེ་བོད་པའི་སྨན། ཨ་ནི་ཡང་ཁྲག་ནད་ཡང་བོད་པའི་སྨན་ལ་ཕན་ཐོགས་ཡོད་རེད། ཨ་ནི་གནོད་པ་སྐྱེལ་གྱི་མ་རེད། དེ་ཕན་ཐོགས་ག་ལེ་ག་ལེ་ཡང་དེ་དངོས་གནས་དྲང་གནས་ག་ལེ་ག་ལེ་དྲག་ཡོང་གི་འདུག་དེ་དཔེ་མི་སྲིད་པ་དེ་ཕན་ཐོགས་ཡོད་རེད། བྱས་ཙང་དེ་བེད་སྤྱོད་ཧ་ཅང་མང་པོ་ཡོད་རེད། ད་ལྟ་ཡང་སྒྱུ་རྩལ་འདྲ་མི་འདྲ་ཡོད་རེད། ཡང་གློག་བརྙན། བོད་པའི་གློག་བརྙན་དང་ཨ་མདོ་དེ་ཞེ་དྲག་སྐད་གྲགས་ཆེན་པོ་ཡོད་རེད། ཁྱེད་རང་མཁྱེན་གྱི་རེད། ད་ལྟ་འཛམ་བུ་གླིང་ནང་ལ་ཡང་དེ་སྐད་གྲགས་ཆེན་པོ་ཆགས་བསྡད་ཡོད་རེད། ད་དབུས་གཙང་ལ་ཡང་ཡོད་རེད། བྱས་ཙང་དེ་དངོས་གནས་དྲང་གནས་དེ་བོད་ཀྱི་ཤེས་པ་ཡིན་ན་དེ་ཕན་ཐོགས་ཡོད་རེད། ད་དེ་ཕུན་སུམ་ཚོགས་པ་ཆགས་ཡོང་གི་འདུག་རེད་བ། དེ་རྒྱ་སྐད་གཅིག་པོ་གཅིག་བྱས་ན་ཨ་ནི་དེ་སྐྱོ་པོ་རེད་བ། སྐད་གཉིས་ཤེས་པ་ཡིན་ན་ད་ནང་བཞིན་སྐད་དཔེ་ཧ་ཅང་ཐག་རིང་པོ་རེད་བ། ཧ་ཅང་དེ་ག་རེ་ཟེར་ལོགས་ཀ་རེད། ཨ་ནི་དེ་ཐོག་ལ་དེ་དཔེ་མི་སྲིད་པ་ཡག་པོ་ཡོད་རེད། ད་དུང་ངས་དཔེར་བརྗོད་མང་པོ་ཞིག་ཞུ་ཐུབ་ཀྱི་རེད། ཡིན་ནའང་དེ་མདོར་བསྡུས་མདོར་བསྡུས་ཅིག་ཞུ་ན་འདུག་སེ་རེད། ད་ཐ་མ་ལ་ཡང་ཞུ་ཡ་དེ་ད་དེ་རིང་ཚེས་བཟང་དུས་བཟང་ཡིན་པ་བྱས། ད་ཨ་མདོ་ལོ་གསར་དང་རྒྱ་མིའི་ལོ་གསར་ཚེས་གཅིག་རེད་ར། ཚེས་གཅིག་རེད། བྱས་ཙང་དེ་རྒྱ་རིགས་གསན་མཁན་ཅིག་ཡོད་ན་ཨ་ནི་春节快乐，兔年大吉ཟེར་ཞུ་གི་ཡོད། ཨ་ནི་ད་ཨ་མདོ་གི་བཟང་ས་ཚང་མ་ཤེས་ཀྱི། ཨ་ནི་རབ་རྒྱན་གྱི་ཆུ་མོ་ཡོས་ལོ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཞུ་གི་ཡོད། ད་རྫ་ཚེ་རིང་བཀྲ་ཤིས་ལགས་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ལགས་སོ་རྒན་ལགས། དེ་ད་དེ་རིང་གི་བཅར་འདྲི་གནང་བ་དེ་ལ་དངོས་གནས་ཀྱི་བཀའ་དྲིན་ཆེ་ཞུ་གི་ཡོད། དེ་དང་མཉམ་དུ་ད་ལྟ་ཁྱེད་ཀྱིས་ད་ལྟ་ག་རེ་གསུངས་སོང་ཟེར་ན། ད་སོ་སོ་གི་སྐད་ཅིག་ཤེས་པའི་ཐོག་ནས་དེ་ནས་རྒྱ་ཡིག་ལ་སོགས་པ་སྐད་ཡིག་གཉིས་པ་ཤེས་པ་ཡིན་ན་དམིགས་བསལ་གྱི་ཁྱད་ཆོས་ཤིག་རེད། དེ་ཁྱད་ཆོས་ཙམ་དུ་མ་ཟད་དཔེར་ན་བོད་པ་གི་སློབ་ཕྲུག་ཅིག་ཡིན་ན་མཐོ་སློབ་སློབ་ན་སོ་སོ་གི་ཕ་སྐད་མ་ཡིག་གི་རྒྱབ་ལྗོངས་ཤིག་ཡོད་རེད་བ། དེ་ལ་དཀའ་ལས་ཏོག་ཙམ་བརྒྱབ་ན་ཡག་པོ་ཆགས་འགྲོ་གི་འདུག་བ། དེའི་སྟེང་ལ་རྒྱ་ཡིག་རྒྱ་སྐད་ལ་སོགས་པ་ཁོར་ཡུག་གི་དབང་གིས་ཡང་མ་སྦྱངས་རང་སྦྱངས་རེད་དོ། དེ་རང་བཞིན་གྱི་གཉིས་ཆགས་སོང་ན་མི་གཞན་ལ་མེད་པའི་སོ་སོ་ལ་ཐུན་མོང་མ་ཡིན་པའི་ཆ་རྐྱེན་ཡག་ཤོས་ཤིག་ཆགས་འདུག་དེ་ཡིན་དུས་དེ་དངོས་གནས་ཁ་སང་ཆེ་ཤོས་ཅིག་ཆགས་འགྲོ་གི་འདུག་ད་དེ་བཞིན་དུ་ཕྱི་ལོགས་ལའང་དེང་སང་ཡིག་སྒྱུར་གྱི་ལས་ཀ་བྱེད་མཁན་རེད། ལོ་ཙཱ་བ་རེད། ལས་ཀ་མང་པོ་ཞིག་དངོས་གནས་དྲང་གནས་བོད་པ་ལ་སོ་སོའི་ཕ་སྐད་ཡིན་དུས་ཙམ་པས་དེ་ཨ་ནི་བོད་སྐད་སྦྱང་ཡ་ལས་སླ་པོ་ཞེ་པོ་ཞིག་ཡོད་རེད། དེ་ནས་ཕུན་སུམ་ཚོགས་པ་ཆགས་ཡོང་གི་རེད། དེ་ནས་དངོས་གནས་དྲང་གནས་ཡང་སྐད་གཞན་པ་སློབ་སྦྱོང་བྱེད་ཡ་ཕན་ཐོགས་ཡོང་གི་རེད། དབྱིན་ཇི་སྐད་ད་བོད་སྐད་ཤེས་པ་ཡིན་ན་དབྱིན་ཇི་སྐད་དེ་སློབ་སྦྱོང་བྱེད་ན་ཡང་ལས་སླ་པོ་ཡོང་གི་རེད། ད་དེ་ག་རང་རྒྱ་སྐད་ལས་སླ་པོ་ཡོང་གི་རེད། དེ་བྱས་ཙང་དེ་གི་བསམ་བློ་ཡག་པོ་བཏང་དགོས་ཀྱི་འདུག་རེད། དེ་རེད་ཤག་དེང་སང་ཞིབ་འཇུག་བྱས་ནས་སྤྱིར་བཏང་གི་རྨང་གཞི་གི་བོད་ཀྱི་སྐད་ཡིག་ཡག་པོ་ཡོད་མཁན་དེ་གི་དབྱིན་ཇི་སྦྱངས་ན་ཚད་མཐོན་པོ་ཤེས་ཡ་དང་། སོ་སོ་གི་སྐད་ཡིག་ཡག་པོ་མེད་མཁན་དེ་ཚོ་སྦྱངས་ན་ག་དུས་ཡིན་ན་གཞན་པ་གི་རྗེས་ལ་ལུས་བསྡད་པ་ཞིག་དེ་འདྲ་ཡོང་གི་ཡོད་ས་རེད་ལ། ང་རང་འདྲ་བོ་ཡིན་ན་རྒྱ་ཡིག་ནས་ཚུར་བོད་ཡིག་ལ་ཏོག་ཙམ་ཡི་གེ་བསྒྱུར་ཡ་དེའང་བསྒྱུར་ཐུབ་ཡ་དེ་གཙོ་བོ་ང་རྒྱ་ཡིག་གི་ཆུ་ཚད་མཐོ་དྲགས་པས་མ་ཡིན་པར་སོ་སོ་བོད་ཡིག་གང་ལ་གང་འཚམ་ཡག་པོ་ཅིག་སྦྱངས་བཞག་ཡོད་རེད་བ། དེ་དཔེ་ཕན་ཐོགས་ཐུབ། ལགས་འོང་། ད་དགོངས་པ་མ་ཚོམ། ད་ལྟ་ཆར་པ་ཞེ་པོ་ཅིག་བཏང་གི་ཡོད་རེད། དེ་སྐད་དེ་ང་དེ་དེ་ས་ཡག་པོ་གོ་གི་ཡོད་མ་རེད། ད་ལྟ་དེ་ས་ད་དེ་འབྲུག་སྐད་དེ་བཏང་ཡ་དང་དེ་གཅིག་སྐད་ཡག་པོ་གོ་གི་མི་འདུག་ལགས་སོ། ད་ལྟ་དེ་བསམ་བསམ་ལ་དེ་ཆར་པ་ཞེ་པོ་ཅིག་བཏང་གི་ཡོད་རེད། དེ་ལས་ད་ལྟ་དེ་ཆར་ཤིང་གི་དུས་ཚོད་རེད་ལྷོ་ཨ་མེ་རི་ཀ་ལ། ཨ་ལས་ལགས་སོ་ལགས་སོ། ཨ་ནི་ད་གང་ལྟར་ཡང་དཔེ་མི་སྲིད་པའི་བཀའ་དྲིན་ཆེ། དེ་ནས་ཧ་ཅང་ཡག་པོ་བྱུང་སོང་ལ། དེ་ནས་བོད་པ་ཚང་མ་སོ་སོ་གི་སྐད་ཡིག་དེ་ཤེས་ན་སྐད་ཡིག་གཉིས་པ་དེ་སྦྱང་ཡ་ལ་ཕན་ཐོགས་ཡ་དང་སོ་སོ་གི་ཁེ་བཟང་ཆེ་ཤོས་རེད། ངས་དེ་ཞུས་ཡིན། གཞན་པ་དམིགས་བསལ་ཞུས་མེད་ལ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ན་མོ་དྷརྨ་ཡ།